ད་སུ་གོ་ནི་རེད། བདེན་པ་གཉིས་བཤད་གོ་ནོ་གི་དོན་དམ་བདེན་པ་རྙེད་མཁན་གྱི་གང་ཟག་ཡིན་ན། འཕགས་པ་ཡིན་པས་ཁྱབ་པར་ཐལ་ཟེར་ན་ད་ཅིའི་ཕྱིར་ཟེར་ན། དབུ་མའི་ལྟ་བ་རྒྱུད་ལྡན་གྱི་སོ་སོ་སྐྱེ་བོ་ཆོས་ཅན་ཟེར། འོ། ད་དོན་དམ་བདེན་པ་ད་རྙེད་མཁན་དེ་འཕགས་པ་ཡིན་པར་གསུངས་པའི་ཕྱིར་ཟེར་ན་མ་ཁྱབ། དེ་གཙོ་ཆེ་བ་ལ་དགོངས་ཟེར། འོ་ད་དེ་རེད། ཡང་ཀུན་རྫོབ་རྙེད་པ་ལ་རྙེད་མཁན་སོ་སྐྱེ་རང་ག་བ་ལ་གསུངས་པ་ཡང་ཟེར་ན། ཀུན་རྫོབ་རྙེད་པ་སྐབས་ནས་རྙེད་མཁན་དེ་སོ་སྐྱེ་རང་ག་བ་གི་སྟེང་ལ་བཤད་གོ་གི། སོ་སྐྱེ་རང་ག་བ་ཟེར་དུས་སྐབས་སུ་ད་དབུ་མའི་ལྟ་བ་རྙེད་མེད་ནོ། དེ་ཡང་ད་སོ་སྐྱེ་རང་ག་བ་ཟེར། སོ་སྐྱེ་རང་ག་བ་ལ་གསུངས་པ་ཡང་ཀུན་རྫོབ་པའི་མཚན་གཞི་ཕྱི་ནང་གི་དངོས་པོ་རྣམས་མ་རིག་པའི་གཞན་དབང་གིས་མཐོང་བས་ཟེར་ན། འོ་ད་མ་རིག་པ་གི་གཞན་དབང་གིས་མཐོང་གོ་ནོ་གི། ད་མཐོང་མཁན་གི་གཙོ་བོ། འོ་དེ་ལ་དགོངས་ཀྱི་ཟེར་ན། འཕགས་པའི་རྒྱུད་ཀྱི་ཐ་སྙད་པའི་ཚད་མས་དངོས་པོ་དེ་རྣམས་མི་རྙེད་པར་བཞེད་པ་མིན་ནོ་ཟེར་ན། འོ་ད་འཕགས་པ་གི་རྒྱུད་ཀྱི་ཐ་སྙད་པའི་ཚད་མ་གི་ར་ཡང་ཀུན་རྫོབ་བདེན་པ་གི་དངོས་པོ་དེ་མི་རྙེད་ནོ་དེ་མོ་མ་རེད། འོ་ཡ། ཡང་མ་རིག་པ་གི་དབང་གིས་ཡང་ད་གི་རང་བཞིན་གྱིས་གྲུབ་པར་སྣང་རྒྱུ་མེད་ནོ་འཕགས་པ་ལ་དེ་མོ་ཡང་མ་རེད། མ་རིག་པ་རྒྱུད་ལྡན་གྱི་འཕགས་པ་དེ་ལ་སྣང་རྒྱུ་ཐག་ཚོད་ར་ཡང་། ཀུན་རྫོབ་ཀྱི་ཆོས་རྣམས་སྣང་ཡོང་རྒྱུ་ཐག་ཚོད་རང་གི་མཚན་ཉིད་ཀྱིས་གྲུབ་པར་སྣང་ཡོང་རྒྱུ་རེད། ད་མ་རིག་པའི་གཞན་དབང་གིས་སྣང་གོ་ནོ་གི་གཙོ་བོ་དེ་ལ་ད་སོ་སོ་སྐྱེ་བོ། འོ་ཡ། རང་ག་བ་བཞག་ཐུབ་ནོ་མིན་ཏེ། འོ་དེ་ལྟར་སྣང་མཁན་འདྲ་དེ་ལྟར་མཐོང་མཁན་ལ་ཡང་འཕགས་པ་མེད་ཟེར་ནོ་དེ་དོན་མིན་ཟེར། རྙེད་མཁན་ན་འཕགས་པ་མིན་དགོས། འོ་དེ་མོ་ཡང་མིན་ཟེར། འོ་ད་འདི་ཡན་གི་གསལ་བོ་ཟིག་ད་གསུང་རྒྱུ་མེད་གི། ཞིབ་ཆ་དང་བཅས་པ་གསལ་བོ་གསུངས་བྱུང་། ཀུན་རྫོབ་ཀྱི་བདེན་པའི་མཚན་གཞི་བུམ་པ་ལ་སོགས་པ་རྙེད་པ་དབུ་མའི་ལྟ་བ་མ་རྙེད་པ་ལ་ཡང་ཡོད་མོད་ཀྱི་ཟེར། འོ་ད་ཀུན་རྫོབ་བདེན་པ་གི་མཚན་གཞི། འོ་ཡ་ད། ཀ་བ་དང་བུམ་པ་ལ་སོགས་པ་རྙེད་པ། དབུ་མའི་ལྟ་བ་མ་རྙེད་པ་ལ་ཡང་ཡོད་མོད་ཀྱི་ཟེར། ད་དབུ་མའི་ལྟ་བ་མ་རྙེད་པ་གི་ར་ད་ཀ་བ་དང་བུམ་པ་ལ་སོགས་པ་རྙེད་གམ། གྲུབ་ཟིན། ཡོད་རྟོགས་ཟིན། ཡོད་མོད་ཀྱང་གཞི་དེ་ཀུན་རྫོབ་ཀྱི་བདེན་པ་ཡིན་པར་ཚད་མས་རྙེད་པ་ལ་ནི་ཟེར། ད་འོ་ཡ་ད་ཁྱད་གཞི་ཀ་བ་ལ་སོགས་པ། ཁྱད་གཞི་བུམ་པ་ལ་སོགས་པ་ཀུན་རྫོབ་བདེན་པ་ཡིན་པར་ཚད་མས་རྙེད་དགོས་ཐུག་ན་ད་ཡིན་གཅིག་མིན་གཉིས་ད་སྔོན་དུ་དབུ་མའི་ལྟ་བ་རྙེད་དགོས། སྔོན་དུ་དབུ་མའི་ལྟ་བ་རྙེད་པ་ཞིག་ངེས་པར་དགོས་ཏེ་ཟེར། ཀུན་རྫོབ་བདེན་པ་ཡིན་ནི་ཟིག་རྙེད་པ་ལ་དབུ་མའི་ལྟ་བ་རྙེད་མི་དགོས། གཞི་གང་ཡང་རུང་བ་ཞིག་ཀུན་རྫོབ་བདེན་པ་ཡིན་པར་རྟོགས་པ་ལ་ད་སྔོན་དུ་དབུ་མའི་ལྟ་བ་རྙེད་དགོས། འོ་དེ་རེད། སྔོན་དུ་དབུ་མའི་ལྟ་བ་རྙེད་པ་ཞིག་ངེས་པར་དགོས་ཏེ། གཞི་དེ་ཀུན་རྫོབ་བདེན་པར་གྲུབ་ན་རྫུན་པར་འགྲུབ་དགོས་ཤིང་ཟེར་ནོ། གཞི་དེ་ཀུན་རྫོབ་བདེན་པ་ཡིན་པར་གྲུབ་དགོས་ཐུག་ན་ད་གཞི་དེ་རྫུན་པ་ཡིན་པར་གྲུབ་དགོས། འོ་ཡ། ད་གཞི་དེ་རྫུན་པ་ཡིན་པར་གྲུབ་དགོས་ཐུག་ན་ད་བདེན་པ་ཡིན་པ་ཁེགས་དགོས། རྫུན་པར་དངོས་སུ་འགྲུབ་པ་ལ་གཞི་དེ་ལ་སྔོན་དུ་བདེན་གྲུབ་ཚད་མས་ཁེགས་དགོས་པའི་ཕྱིར་རོ་ཟེར། འོ་དེ་ཁེགས་དགོས། དེ་རེད། རྫུན་པར་དངོས་སུ་འགྲུབ་པ་ལ། འོ་ཡ། གཞི་དེ་ལ་སྔོན་དུ་བདེན་གྲུབ་ཚད་མས་ཁེགས་དགོས་གསུངས་ནོ་ད་དེ་རེད། ས་གི། དེས་ན་རྫུན་པ་མཐོང་བའི་སྟོབས་ལས་ཞེས་པ་ནི། འོ་ད། རྫུན་པ་མཐོང་བའི་སྟོབས་ལས་གསུངས་ནོ་ག་གི་དོན་ཆི་ཡིན་དུ་བཏང་ན། སྟོབས་ལས་ཞེས་པ་ནི། གང་ཟག་རང་ག་བ་དེ་རྣམས་ཀྱིས་རྫུན་པ་མཐོང་ཡང་དེ་དག་གིས་རྫུན་པར་འགྲུབ་མི་དགོས་ཏེ་ཟེར་ན། རྫུན་པ་མཐོང་བའི་སྟོབས་ལས་གསུངས་ནོ་གི་རྫུན་པ་མཐོང་ཚུལ་ག་འོ་ཡ། སུ་གོ་ནི་རེད། རྫུན་པ་ཡིན་ནི་ཟིག་མཐོང་ནོ། འོ་ཡ། རྫུན་པ་ཡིན་ནི་ཟིག་མཐོང་ནོ། དེ་གོ་རྒྱུ་མིན་ཏེ། གཞི་གང་རུང་བ་ཞིག་རྫུན་པ་ཡིན་པར་མཐོང་སོང་ནོ། འོ་དེ་ཤེས་གོ་བ་ལེན་མི་ཉན། གང་ཟག་རང་ག་བ། འོ་ཡ། གང་ཟག་རང་ག་བ་དེ་རྣམས་ཀྱིས་རྫུན་པ་མཐོང་ཡང་དེ་དག་གིས་རྫུན་པར་འགྲུབ་མི་དགོས་ཏེ་ཟེར། དཔེར་ན་སྒྱུ་མའི་ལྟད་མོ་བས་སྒྱུ་མའི་རྟ་གླང་མཐོང་བ་ན་རྫུན་པ་མཐོང་ཡང་ཟེར། སྒྱུ་མའི་རྟ་གླང་། སྒྱུ་མའི་ལྟད་མོ་བ་གིས་སྒྱུ་མའི་རྟ་གླང་། སྒྱུ་མའི་རྟ་ར་སྒྱུ་མའི་གླང་བོ་དེ་མཐོང་དུས་ཐག་ཚོ་རྫུན་པ་མཐོང་ཟེར། རྫུན་པ་མཐོང་ཟེར་རོ། སྣང་བ་དེ་རྫུན་པར་འགྲུབ་མི་དགོས་པ་བཞིན་ནོ་ཟེར། རྫུན་པ་ཡིན་པར་འགྲུབ་མི་དགོས། འོ་ད་དེ་སྐབས་ཀྱི་རྫུན་པ་མཐོང་གསུངས་ནོ་དེ་ད་རྫུན་པ་ཡིན་ནི་ཟིག་རྫུན་པ་ཡིན་ནོ་དེ་མཐོང་བཏང་ནོ། འོ་ད་དེ་གོ་རྒྱུ་རེད། དེ་ད་འདི་གི་ཡང་རྣམ་བཤད་དགོངས་པ་རབ་གསལ་གི་སུ་གོ་ནི་རེད། ཞིབ་ཆ་ར་དེ་མོ་གལ་ཏེ་ད་ཚོ་ར་གཞུང་དེ་མི་འགའ་ནོ་རེད། འཛིན་མཚམས་འདྲ་དེ་འབྱེད་ཐུབ་ན་ཡང་ཕུན་སུམ་ཚོགས་པ་འོ་དེ་ཡིན། ལྕོགས་མི་དགོས་ན་ད་ཙི་གེ་ཟིག་མ་ལྕོགས་ན་ད་ར། འོ་ཡ། སྣང་བ་དེ་རྫུན་པར་འགྲུབ་མི་དགོས་པ་བཞིན་ནོ་དེར། དེས་ན་ཀུན་རྫོབ་བདེན་པར་འཇོག་བྱེད་རྫུན་པ་མཐོང་བས་རྙེད་པའི་དོན་ནི་ཟེར། འོ་ད་ཀུན་རྫོབ་བདེན་པར་འཇོག་བྱེད་ཡིན་ན་ཀུན་རྫོབ་བདེན་པ་གི་ད་མཚན་ཉིད་དྲང་། ད་རྫུན་པ་མཐོང་བས་རྙེད་པའི་དོན་ཟེར། ད་ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་ཟེར་གོ་ནོ་དེར། ད་ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་རྫུན་པ་མཐོང་བས་རྙེད་པའི་དོན་དེ་ཡིན་ན་ཀུན་རྫོབ་བདེན་པར་འཇོག་བྱེད་དྲང་། ཀུན་རྫོབ་བདེན་པ་གི་ཤེས་བྱེད། མཚོན་བྱེད། མཚན་ཉིད། འོ་ད་དེ། ཀུན་རྫོབ་བདེན་པར་འཇོག་བྱེད་རྫུན་པ་མཐོང་བས་རྙེད་པའི་དོན་ནི་ཟེར། འོ་ད་དེ་གི་རྫུན་པ་མཐོང་བས་རྙེད་པའི་དོན་ནི། ཤེས་བྱ་རྫུན་པ་སླུ་བའི་དོན་འཇལ་བའི་ཐ་སྙད་པའི་ཚད་མས་རྙེད་པའོ་ཟེར། འོ་ད་དེའི་དོན་དག་ད་དེ་ཡིན་ཟེར། ཤེས་བྱ་རྫུན་པ་སླུ་བའི་དོན། འོ་ཡ། ཤེས་བྱ་རྫུན་པ་སླུ་བ། ད་སླུ་མི་སླུ་གཉིས་ཀྱི་ནང་ནས་སླུ་བ། བདེན་པ་དང་རྫུན་པ་གཉིས་ཀྱི་ནང་ནས་རྫུན་པ། འོ་ཡ། ད་ཤེས་བྱ་རྫུན་པ། ཤེས་བྱ་སླུ་བ། དེ་མཐོང་བྱེད་པོ། འོ་ཡ། སུ་གོ་ནི་རེད། ཤེས་བྱ་རྫུན་པ་ར་ཤེས་བྱ་སླུ་བ་གི་ད་དོན་སུ་གོ་ཁྲི་ཐག་ཚོ་ད་སུ་གོ་ནི་རེད། ཡུལ་དེ་ལ་གོ་དགོས། ཤེས་བྱ་རྫུན་པ་ར་ཤེས་བྱ་སླུ་བ་གི་དོན་དེ་ཟེར་ན་དཔེ་ལེན་རྒྱུ་ན་ཡང་ཅིག་བུམ་པའི་དོན། འོ་ཡ། བུམ་པའི་དོན་སུ་གོ་ཁྲི་ཐག་ཚོ་བུམ་པའི་གོ་དོན་བཟོ་དེ་མོ་ཟིག་ག་གོ་དགོས་ནོ་དེ་མོ་གོ་ཉན་ནི་མ་རེད། འདི་ནི་ཤེས་བྱ་རྫུན་པ་ར་ཤེས་བྱ་སླུ་བ་གི་དོན་སུ་གོ་ཁྲི་ཐག་ཚོ་སུ་གོ་ནི་རེད། ཡུལ་ཅན་ར་ཡུལ་གཉིས་ཀྱི་ནང་ནས་ཡུལ་དངོས་པོ་དེ་ལ་གོ། འོ་ཡ། ཤེས་བྱ་རྫུན་པ་སླུ་བའི་དོན། འོ་ཡ། ད་ཤེས་བྱ་རྫུན་པ་ར་ཤེས་བྱ་སླུ་བ་དེ་འཇལ་བྱེད་པོ་གི་ཐ་སྙད་པའི་ཚད་མས་རྙེད་པའོ། དེ་ཡིན་ན་ད་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཟེར་གོ་ནོ་དེ་རེད། ཐ་སྙད་དཔྱོད་བྱེད་ཀྱི་ཚད་མས་རྙེད་པ། རྫུན་པ་མཐོང་བས་རྙེད་པ་གི་དོན་དེ་ད་སུ་རེད་ཟེར་ན་ད་ཐ་སྙད་དཔྱོད་བྱེད་ཀྱི་ཚད་མས་རྙེད་པ། རྫུན་པ་མཐོང་བས་རྙེད་པ་གི་དོན། རྫུན་པ་མཐོང་བས་རྙེད་པ་ཟེར་གོ་ནོ་གི་དེའི་དོན་ཕྱོགས་ཟེར་ན་ད་ཐ་སྙད་དཔྱོད་བྱེད་ཀྱི་ཚད་མས་རྙེད་པ། ད་ཐ་སྙད་དཔྱོད་བྱེད་ཀྱི་ཚད་མས་རྙེད་དོན་ཟེར་ན། འོ་ད་ཐ་སྙད་དཔྱོད་བྱེད་ཀྱི་ཚད་མས་རྙེད་པ་ཟེར་ན་དོན་དག་དེ་རེད། ད་གོང་ན་རྫུན་པ་མཐོང་བ་ཟེར་གོ་ནོ་ག་ད་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཡིན་ནོ་ད་གསལ་བོ་ཤེས་གི་མོ། སྔར་བཤད་པའི་རང་བཞིན་ནམ་ངོ་བོ་དེ་ཉིད་ལས་ཀྱང་། འོ་ད་ངོ་བོ་ཉིད་བཤད་གོ་ནོ་དེ་ཉིད་ལས་ཀྱང་ཡང་དག་པའི་དོན་མཐོང་བ་སྟེ། འཇལ་བའི་རིགས་ཤེས་ཀྱིས་རྙེད་པའི་ཡུལ་གང་ཡིན་པ་དེ་ནི། འོ་ད་དེ་ཉིད་དེ་དོན་དམ་པའི་བདེན་པ་སྟེ་གསུངས། འོ་ཡ། དངོས་ཉིད་ངོ་བོ་ཉིད་ནི་ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ་དེ་ཟེར་དང་། ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ་ཟེར་གོ་ནོ། དེ་ཉིད་དེ་དོན་དམ་པའི་བདེན་པ་དེ་ཟེར་དང་། སྐབས་དེ་དེ་ཉིད་ཟེར་གོ་ནོ་དེ་དོན་དམ་བདེན་པ་ལ་གོ་དགོས། ད་ཡང་དག་པའི་དོན་མཐོང་བ་སྟེ་འཇལ་བའི་རིགས་ཤེས་ཀྱིས་ཟེར། ད་དོན་དམ་དཔྱོད་བྱེད་ཀྱི་རིགས་ཤེས། འོ་དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱི་རྙེད་དོན། འདི་ད་དོན་དམ་བདེན་པ་ཡིན་ཟེར། འདི་ནི་རབ་རིབ་མཐུ་ཡིས་ཞེས་སོགས་ཀྱི་སྐབས་སུ་བཤད་པར་བྱའོ་ཟེར། འོ་མན་ཆད་ནས་ཇེ་ས་ཐོག་གྱུར་ཏོ། ཤེས་བྱ་རྫུན་པ་མཐོང་བ་ཐ་སྙད་པའི་ཚད་མས་རྙེད་པ་ནི་ཀུན་རྫོབ་ཀྱི་བདེན་པར་སྟོན་པས་གསུངས་ཏེ་ཟེར། འོ་ཡ། ད་མཐོང་བ་རྫུན་པ་ཀུན་རྫོབ་བདེན་པར་གསུངས་གོ་ནོ། ཤེས་བྱ་རྫུན་པ་མཐོང་བ། འོ་ཡ། ཐ་སྙད་པའི་ཚད་མས་རྙེད་པ་ནི། འོ་ཡ། ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན། འོ་ཡ། དེ་ཀུན་རྫོབ་བདེན་པ་ཡིན་ནོ། འོ་ཡ། སྟོན་པས་གསུངས་ཏེ་ཟེར། ད་མཐོང་བ། ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ། ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ། ཟེར། མཐོང་བ་རྫུན་པ་ཀུན་རྫོབ་བདེན་པར་གསུངས། ད་མཐོང་བ་རྫུན་པ། མཐོང་བ་རྫུན་པ་ཀུན་རྫོབ་བདེན་པར་གསུངས་གསུངས་ནོ་ད། ད་ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་དེ་ད། འོ་ཡ། ཀུན་རྫོབ་བདེན་པ་ཡིན་པར་ད་སྟོན་པས་གསུངས་ཟེར། ད་ཀུན་རྫོབ་བདེན་པ་དེ་ད། ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་ཡིན་པར་ད་སྟོན་པས་གསུངས་གསུངས་ནོ་དོན་དག་དེ་རེད། གཞུང་ཆེན་མོ་རིག་ན་ཡང་འདྲི་ཐག་ཚོ་ཡང་ཅིག་ཡོད་པའི་མཚན་ཉིད་ཚད་མས་དམིགས་པ་ཟེར་ནས། མ་ར་ཕྱི་འགྲེལ་འཕྲོ་གི་འགྲེལ་བ་རིགས་འདི་ད། ཚད་མས་དམིགས་པ་ཡོད་པའི་མཚན་ཉིད་ཟེར་ནས་དེ་ག་ད་དེ་ག་ལྡོག་ཡིན་ནས་དེ་ག་མ་ཡིན་ན་ཡང་ཙི་གེ་ཅིག་ཞིབ་ཆ་གི་སྟེང་ན་ཙི་གེ་འབྲི་དགོས་ནི་མ་རེད། སྔོན་གྱི་གཞུང་ སྔ་མ་རིགས་ན། ད་ཡོད་པའི་མཚན་ཉིད་ཚད་མས་དམིགས་པ་ཟེར་ནས། དེ་ཁས་རིགས་ན་ད་དོན་དག་གཅིག་ར་གཅིག་རེད། ཚད་མས་དམིགས་པ་ཡོད་པའི་མཚན་ཉིད་ཟེར་གོ་ནོ་དོན་དག་དེ་རེད། ད་འདི་ནས་ཡིན་ན་ར། ཀུན་རྫོབ་བདེན་པ་དེ་ད་མཐོང་བ་རྫུན་པ། ད་གི་མཐོང་བ་རྫུན་པ་ཤེས་བྱ་རྫུན་པ་མཐོང་བ་ཤེས་བྱ་རྫུན་པ་མཐོང་བྱེད་ཀྱི་ཐ་སྙད་པའི་ཚད་མའི་རྙེད་དོན་ཡིན་ཟེར། ད་ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་དེ་ལ་ད་ཀུན་རྫོབ་བདེན་པ་ཟེར་ར་ཟེར། ད་མཐོང་བ་ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་ཡིན་དང་ན་ད་ཀུན་རྫོབ་བདེན་པ་ཡིན་དགོས་ཟེར་ནོ། ད་དོན་དག་དེ་རེད། སྟོན་པས་གསུངས་ཏེ། ད་སྟོན་པ་སངས་རྒྱས་ཀྱིས་གསུངས་ནོ་དེ་རེད། སྟོན་པས་གསུངས་ཏེ། དོན་དམ་པ་དང་ཀུན་རྫོབ་རྙེད་པའི་གཞི་གཉིས་སོ་སོར་གསུངས་ཀྱི་ཟེར། འོ་ད་དོན་དམ་པ་ར་ཀུན་རྫོབ་རྙེད་པའི་གཞི་གཉིས་ཀ་སོ་སོ་གསུངས་ཤག་འོ་ཡ། རྙེད་དོན་གཉིས་ཀ་འོ་ཡ། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་གི་རྙེད་དོན་འདི་རེད་ཟེར། དོན་དམ་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་འདི་རེད་ཟེར་ནས་གཞི་སོ་སོ་ནས་གསུངས་ཤག་གཞི་སོ་སོར་གསུངས་ཤག་གཞི་གཉིས་སོ་སོར་གསུངས་ཀྱི། གཅིག་ལ་རྙེད་ཚུལ་གཉིས་བྱུང་བ་མིན་ནོ་ཟེར་ན། གཞི་གཅིག་གི་སྟེང་ནས་ད་རྙེད་ཚུལ་གཉིས་བྱུང་ཐུབ་ནོ་མ་རེད་ཟེར། འོ་དེ་རེད། གཅིག་ལ་རྙེད་ཚུལ་གཉིས་བྱུང་བ་མིན་ཟེར་གོ་ནོ་ད་གོང་ནས་ར་གསུང་གོ་ནོ་དེ་རེད། འདི་གི་ཡང་དོན་དག་འདི་སྔར་པ་ར་དེའི་ནང་ལ་ད་འདི་འདོན་ནོ་ཡོད་གོ་ནི་རེད། རྙེད་པ་གཉིས་ཀ་ད་ཁེ་རེ་ཁེ་རེ་ཡོད་ནོ། ད་མིག་ཤེས་ཀྱི་རྙེད་དོན་ར་རྣ་ཤེས་ཀྱི་རྙེད་དོན་གཉིས་ཀ་ད་གཞི་སོ་སོ་ཡིན་ནོ། གཞི་གཅིག་ག་ད་རྙེད་ཚུལ་གཉིས་བྱུང་བཏང་ནོ། འོ་ཡ། རྙེད་ཚུལ་མི་འདྲ་བ་གཉིས་བྱུང་བཏང་ནོ། དེ་མོ་མ་རེད། གཞི་སོ་སོ་རེད། རྙེད་དོན་གཉིས་ཀ་ད་གཞི་སོ་སོ་རེད། ད་ཅི་གཞི་གཅིག་ལ་བརྟེན་ནས་འགལ་བ་ཡིན་ན་འགལ་བ་ཡིན་པས་ཁྱབ་ཟེར་ན། གཞི་སོ་སོ་ལ་བརྟེན་ནས་མི་འགལ་ན་མི་འགལ་བས་ཁྱབ་ཟེར་ན་ཟེར་གོ་ནོ། ད་གཞི་སོ་སོ་ར་གཞི་གཅིག་ཟེར་གོ་ནོ་ད་རང་ངོས་ན་ད་མང་ང་སོང་ད་ནོ་དེ་རེད། ད་གཞི་གཅིག་ལ་རྙེད་ཚུལ་གཉིས་བྱུང་ནོ་དོན་མིན། ཡ། དེ་ནས་གཉིས་པ་ནི། གཉིས་པ། དེ་གཉིས་ཀྱི་རྣམ་གཞག་གཞན་བསྟན་པ། རེད་ལ། དེ་གཉིས་ཀྱི་རྣམ་གཞག་གཞན་བསྟན་པ། ཡ། གཉིས་པ་ནི་བདེན་པ་གཉིས་ཀྱི་དབྱེ་གཞི་ལ་འདོད་ཚུལ་མི་འདྲ་བ་མང་མོད་ཀྱང་ཟེར་ན། བདེན་པ་གཉིས་ཀྱི་དབྱེ་གཞི་འཇོག་ཚུལ་སྟེང་ན་འདོད་ཚུལ་མི་འདྲ་བ་མང་ཡོད་ནི་རེད། བདེན་པ་གཉིས་ཀྱི་དབྱེ་གཞི་ལ་འདོད་ཚུལ་མི་འདྲ་བ་མང་མོད་ཀྱང་ཟེར། འདིར་ཤེས་བྱ་ལ་བྱ་སྟེ་ཟེར་ན། བདེན་པ་གཉིས་ཀྱི་དབྱེ་གཞི་དེ་ད་ཅིག་སུ་གོ་ནི་ར། ཡོད་པ་ལ་ཡིན་ན་བདེན་པ་གཉིས་ཟེར་ནས་དེ་ཁེ་ར་མ་ཟེར་ནི་ར། ཆོས་ལ་ཡིན་ན་བདེན་པ་གཉིས་ཟེར་དེ་ཁེ་ར་མ་ཟེར་ནི་ར། གཞི་གྲུབ་ལ་ཡིན་ན་བདེན་པ་གཉིས་ཟེར་ནས་འོ་དེ་ཁེ་ར་མ་ཟེར། ད་ཤེས་བྱ་ལ་བྱ་དེ་ཟེར། ད་དབྱེ་གཞི་དེ་ད་ཤེས་བྱ་ཡིན་ནོ་དེ་གསུངས་ནོ་དེ་ད་ཡང་གནད་འགག་ཟིག་ཡིན་སོང་། བདེན་གཉིས་ཀྱི་དབྱེ་གཞི་ངོས་འཛིན་གོ་དུས་ད་ཚོ་ད་ཤེས་བྱ་དེ་ད་བདེན་གཉིས་ཀྱི་དབྱེ་གཞི་ཡིན་ནོ། ཤེས་བྱ་ལ་ཡིན་ན་ད་བདེན་པ་གཉིས་ཟེར། འོ་ཡ། ད་གོང་ན་དོན་དམ་བདེན་པ་ཤེས་བྱ་མིན་ཟེར་མཁན་ཡོད་ནོ། འོ་ཡ། ད་བདེན་གཉིས་ཀྱི་དབྱེ་གཞི་དེ་དབྱེ་གཞི་བཞག་ཡོང་དུས་ད་ཚོ་ད་ཤེས་བྱ་ལ་ད་བདེན་པ་གཉིས་ཡོད་ཟེར་ནས། དབྱེ་གཞི་གཞན་པ་གི་སྟེང་ནས་མ་སོང་བ་ནས་ཤེས་བྱ་གི་སྟེང་ན་ཡོད། བདེན་པ་གཉིས་ཀྱི་དབྱེ་གཞི་ལ་འདོད་ཚུལ་མི་འདྲ་བ་མང་མོད་ཀྱང་འདིར་ཤེས་བྱ་ལ་བྱ་སྟེ། ཡབ་སྲས་མཇལ་བའི་མདོ་བསླབ་བཏུས་སུ་དྲངས་པ་ལས་ཟེར། ཡབ་སྲས་མཇལ་བའི་མདོ་འདི་བོད་ལ་མ་འགྱུར་ནས་ནང་། ད་བོད་ལ་འགྱུར་ནོ་ནང་ན་མེད་སོང་ནས་ནང་དེ་མོ་ཟེར་ནི། དེ་ན་ད་འདི་རྗེ་རིན་པོ་ཆེ་ཚང་གི་འདྲེན་རྒྱུའི་ཐབས་ཚུལ་ད་དཔེ་ལེན་རྒྱུ་ན་ད་ཅིག་ཐམས་ཅད་ཡོད་སྨྲའི་མདོ་བསླབ་བཏུས་སུ་དྲངས་པ་ལས་ཟེར་ནི། ད་འདི་བྱང་ཆུབ་སེམས་དཔའ་ར་དེ་བཞིན་གཤེགས་པ་ར་དེ་མོ་ག་རིང་བསྲེལ་ཉུང་ངུ་བཞུགས་པའི་མཆོད་རྟེན་ལ་ཕྱག་འཚལ་ན། ད་ལུས་ཀྱི་ཇི་ཙམ་ཁེབས་ནོ་གི་གཞི་དེ་ནས་མར་ར་དབང་ཆེན་གསེར་གྱི་ས་གཞི་ལ་ཐུག་གི་བར་དུ་ཅིག་རྡུལ་གྱི་གྲངས་ཀ་དེ་མོ་ཟིག་ཆི་མོ་ཟིག་ཡོད་ན་དེ་གི་སྟོང་འགྱུར་གྱི་འཁོར་ལོས་བསྒྱུར་བའི་ད་རྒྱལ་སྲིད་དེ་མོ་ཐོབ་ནོ། ཡང་ཐམས་ཅད་ཡོད་སྨྲའི་མདོ་བསླབ་བཏུས་སུ་དྲངས་པ་དེ་ན་དེ་ཡོད་གོ། ཐམས་ཅད་ཡོད་པར་སྨྲ་བའི་མདོ་བསླབ་བཏུས་དྲངས། ད་ཡབ་སྲས་མཇལ་བའི་མདོ་བསླབ་བཏུས་དྲངས། ད་རྗེ་རིན་པོ་ཆེ་ཚང་གི་འདྲེན་རྒྱུའི་ཐབས་ཚུལ་ད་བསླབ་བཏུས་དྲངས་ངེས་བཞག་ནོ་གི་བསླབ་བཏུས་ནས་ད་ཚུར་དྲངས་ནི་རེད། ད་ཅིག་ ཤཱནྟི་པའི་སྦྲ་ནག་གི་དཀའ་འགྲེལ་དུ་དྲངས་པ་ལས་ཟེར་ནས། འོ་དེ་མོ་ཟེར་རྒྱུ། ད་གི་ཅིག་ཚིགས་བཅད་གཅིག་ཙམ་ཉན་པ་ལ། གང་གིས་བླ་མར་མི་འཛིན་པ། ཁྱི་ཡི་སྐྱེ་བ་བརྒྱར་སྐྱེས་ནས། མེ་ཤ་ཅན་དུ་སྐྱེ་བར་འགྱུར་གསུངས་དེར། འདི་ཤཱནྟི་པའི་སྦྲ་ནག་གི་དཀའ་འགྲེལ། གཤིན་རྗེ་གཤེད་སྦྲ་ནག་དམར་ནག་འཇིགས་གསུམ་གོ། གཤིན་རྗེ་གཤེད་སྦྲ་ནག་གི་དཀའ་འགྲེལ་དེ་ན་ད་ཤཱནྟི་པ་གི་སྦྲ་ནག་གི་དཀའ་འགྲེལ་དེ་ན་ད་དེ་དྲངས་ཡོད་གི་ཟེར། ད་དྲངས་ཡོད་ནོ་ཁུངས་དེ་རྗེ་རིན་པོ་ཆེ་མ་གཟིགས་ནི་རེད། དེ་ནི་ད་འདི་ར་ཡབ་སྲས་མཇལ་བའི་མདོ་བསླབ་བཏུས་ན་དྲངས་ཡོད་ནོ། བསླབ་བཏུས་ན་དྲངས་ཡོད་ནོ་དེ་ནས་ད་ཚུར་དྲངས་ནོ་འོ་དེ་རེད། འདི་ལྟར་དེ་བཞིན་གཤེགས་པའི་ཀུན་རྫོབ་དང་བདེན་པ་གཉིས་ཐུགས་སུ་ཆུད་དེ་ཟེར་ནོ། འོ་བདེན་པ་གཉིས་ཐུགས་སུ་ཆུད་དེ། ཤེས་པར་བྱ་བ་ཡང་ཀུན་རྫོབ་དང་དོན་དམ་པའི་བདེན་པ་འདིར་ཟད་དོ་ཟེར། ཟད་དེ་ཟེར་ཡོད་གི། ཟད་དོ་ཟེར། འོ་ཡ། ཤེས་པར་བྱ་བ་ཡང་ཀུན་རྫོབ་དང་དོན་དམ་པའི་བདེན་པ་འདིར་ཟད་དོ་ཟེར། འདིར་ངེས་སོ་ཟེར་ནོ་གི་དུས་དོན་དུ། དེ་ཡང་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་དུ་རབ་ཏུ་གཟིགས། རབ་ཏུ་མཁྱེན། ལེགས་པར་མངོན་དུ་བྱས་པས། དེའི་ཕྱིར་ཐམས་ཅད་མཁྱེན་པ་ཞེས་བྱའོ་ཞེས་གསུངས་ཏེ་ཟེར། ད་བདེན་གཉིས་མཁྱེན་པ་མཐར་ཕྱིན་པ་གི་སྟེང་ནས་ད་ཐམས་ཅད་མཁྱེན་པ་ཟེར་གོ་ནོ་དེ། འོ་ཡ། ད་སྲིན་བུ་ལ་སོགས་པ་གི་གྲངས་འདྲ་དེ་མོ་མཁྱེན་མི་དགོས་ཟེར་གོ་ནོ། ཐམས་ཅད་མཁྱེན་པ་ཟེར་གོ་ནོ་དེ་ད་རྣམ་གྲོལ་དོན་དུ་གཉེར་མཁན་གྱི་གང་ཟག་དེ་གི་ད་མཐར་ཐུག་གི་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ད་དེ་ཐོབ་བྱེད་ཀྱི་ད་ཐོབ་བྱེད་ཀྱི་ལམ་འདྲ་ཐོབ་བྱ་གི་འབྲས་བུ་དེ་མོ་གི་ད་ཐེག་པ་ཆེན་པོ་གི་ལམ་འབྲས་ཆ་ཚང་ཟིག་མཁྱེན་སོང་ན་ད་དེ་ལ་ད་ཐམས་ཅད་མཁྱེན་པ་ཟེར་ནོ། ད་རྣམ་གྲོལ་དོན་དུ་གཉེར་བ་གཉེར་མཁན་དེ་ལ་མཁོ་ནོ་གི་དོན་དག་ཡོངས་སུ་རྫོགས་པ་ད་མཁྱེན་བཏང་ནོ། དེའི་སྟེང་ནས་ད་ཐམས་ཅད་མཁྱེན་པ་ཟེར་གོ་ནོ་གི་ཐམས་ཅད་མཁྱེན་པ་གི་དོན་དག་ད་དེ་བཤད་དགོས་ཟེར་ན། ད་སྲིན་བུ་ལ་སོགས་པའི་གྲངས་མཁྱེན་ཡང་མ་མཁྱེན་ཡང་སླ་ཡི་ཟེར་ནོ། ད་མི་མཁྱེན་ཟེར་གོ་ནོ་དོན་དག་མ་རེད་ར། ད་མཁྱེན་ན་ཆོག་གི་མི་མཁྱེན་ན་ཆོག་གི་ཟེར་ན། ཐམས་ཅད་མཁྱེན་པ་གི་དོན་དག་ད་དེ་དོན་དག་ད་དེ་བཤད་དགོས་ཟེར་གོ་ནོ། མཁྱེན་དགོས་ནོ་ཐམས་ཅད་མཁྱེན་བཏང་ནོ་དེའི་སྟེང་ནས་ད་ཐམས་ཅད་མཁྱེན་པ་ཟེར། དེ་ས་སྐྱ་པཎྜི་ཏ་གསུང་གི་ཟེར། ཐམས་ཅད་འདུས་ནས་སྨྲ་བ། ཐམས་ཅད་འདུས་ནས་ཉན་པ་ལ། བ་ལང་མེད་ཀྱང་སྐྱོན་མ་ཡིན་ཟེར་གོ་ནོ་ད། ཐམས་ཅད་འདུས་ད་གི། ཐམས་ཅད་པོ་འདུས་ནས་ད་ཆོས་ཉན་དགོས་གི་དེ་ཟེར་གྱི་ན། ཐམས་ཅད་པོ་འདུས་མེད་གི་མོ་ན་བ་ལང་འདུས་མེད་ག་ཟེར་ན་དེ་སྐྱོན་གི་མི་འགྱུར་ཟེར་གོ་ནོ་ད། ཐམས་ཅད་འདུས་ནས་ཉན་དགོས་གི་ཟེར་གོ་ནོ་ད། འདུས་དགོས་ནོ་ཐམས་ཅད་པོ་འདུས་ནས་ད་ཉན་དགོས་ནོ་དེའི་དོན་ཡིན་ཟེར། ད་བ་ལང་གི་ཉན་གི་མེད་ན་ར་དེ་སྐྱོན་གི་མི་འགྱུར། ཐམས་ཅད་མ་འདུས་པའི་སྐྱོན་མེད་གི། འོ་དེ་རེད། ཐམས་ཅད་མཁྱེན་པ་ཞེས་བྱ་བ་ཞེས་གསུངས་ཏེ། ཤེས་པར་བྱ་བ་ཡང་ཞེས་པས་ཤེས་བྱ་དབྱེ་གཞི་དང་ཟེར། ད་ཤེས་བྱ་དབྱེ་གཞི་ཡིན་ནོ་དེ་བསྟན་ཟིན། འདིར་ཟད་དོ་ཞེས་པས་བདེན་གཉིས་སུ་གྲངས་ངེས་པ་དང་ཟེར། ད་ངེས་པ་གི་དོན། བདེན་པ་གཉིས་ཀ་དེ་བཞིན་གཤེགས་པའི་ཐུགས་སུ་ཆུད་པའི་ཕྱིར་ཐམས་ཅད་མཁྱེན་པར་བསྟན་ཏོ་ཟེར། ད་བདེན་པ་གཉིས་ཀ་དེ་བཞིན་གཤེགས་པའི་ཐུགས་སུ་ཆུད་པ་ཡིན། འོ་ཡ། དེའི་རྒྱུ་མཚན་གྱིས་ད་ཐམས་ཅད་མཁྱེན་པ། ད་མཁྱེན་དགོས་ནོ་ཡོངས་སུ་རྫོགས་པ་ད་མཁྱེན་སོང་། མཁྱེན་དགོས་ནོ་ཡོངས་སུ་རྫོགས་པ་མཁྱེན་ཐུབ་ནོ་དེའི་སྟེང་ནས་ད་ཐམས་ཅད་མཁྱེན་པ། དེ་རིགས་ཀ་གཅན་གཟན་གྱི་ཚིག་གི་ད་བ་གི་དེ་མོ་དེ་ཉག་གི་ཉག་གི་མང་ཟེར། ངས་ལུག་བྱ་ཤེས་གི་སངས་རྒྱས་ལུག་བྱ་མི་ཤེས་གི་ཟེར། ད་དེ་མོ་དེ་དེ་ཉག་གི་གཅན་གཟན་གྱི་དེ་ཉག་ཟེར་ན་ད་དེ་མེད་སོང་ཡ། འོ་དེ་མོ་གི་ད་འདུ་ཤེས་མང་རྒྱབ་ནོ། ད་དོན་དག་དེ་ར་དེ་མོ་འདི་མོ་བཏང་ནས་ད་ཡོང་ནོ་དེ་ནི། ཡང་དེས་ན་དོན་དམ་བདེན་པ་ཤེས་བྱ་མ་ཡིན་པ་དང་བློ་གང་གིས་ཀྱང་མ་རྟོགས་པ་སྤྱོད་འཇུག་གི་དགོངས་པར་འཆད་པ་ནི་ལོག་པར་འཆད་པའོ་གསུངས། འོ་ད་ཡབ་སྲས་མཇལ་བའི་མདོ་བསླབ་བཏུས་ན་དྲངས་ཡོད་ནོ་འདི་དྲངས་ནས་བཞག་དང་ད་དེས་ན་ཟེར་ནས། དོན་དམ་བདེན་པ་ཤེས་བྱ་མིན་ཟེར་གོ་ནོ་རེད། སྔ་རབས་པ་ར་དེའི་ནང་ན་དོན་དམ་བདེན་པ་ཤེས་བྱ་མ་ཡིན་ཟེར་གོ་ནོ། བློ་གང་གིས་ཀྱང་མ་རྟོགས་པ། དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་གོ་ནོ། བློ་གང་གིས་ཀྱང་མ་རྟོགས་པ་ད་སྤྱོད་འཇུག་གི་དགོངས་པ་ཡིན་ཟེར་ནས་འཆད་གོ་ནོ་དེ་ད་ལོག་པར་འཆད་པའོ་ཟེར། ལོག་བཤད་ཡིན་དུ་ཟེར། ཀུན་རྫོབ་ཀྱི་བདེན་པ་དང་དོན་དམ་པའི་བདེན་པ་གཉིས་སུ་འབྱེད་པ་ནི་དབྱེ་བའི་ངོ་བོའོ་ཟེར། ད་དབྱེ་བའི་ངོ་བོ་དེ་མོ་གཉིས། ཕྱེ་བའི་དོན་ལ་ཡང་མི་འདྲ་བ་དུ་མ་ཞིག་འདུག་ཀྱང་ཟེར། ཕྱེ་བ་གི་དོན། ད་བདེན་པ་གཉིས་སུ་དབྱེ་བཏང་ཟེར། དབྱེ་ནོ་རེ་རེ་གི་དོན། ཕྱེ་བ་སོ་སོའི་དོན་ཟེར་རྒྱུ་ནོ། འོ་དེའི་སྟེང་ན་ཡང་མི་འདྲ་བ་དུ་མ་ཞིག་འདུག་ཀྱང་། འདིར་ནི་ཟེར། གཉིས་ཀ་ལ་ངོ་བོ་ཡོད་ལ་ཟེར། འོ་ཡ། ཀུན་རྫོབ་པའི་ངོ་བོ། དོན་དམ་པའི་ངོ་བོ། འོ་ཡ། དེ་ངོ་བོ་ཡོད་ལ་ཟེར། དེ་ལ་ངོ་བོ་གཅིག་དང་ཐ་དད་གང་ཡང་མིན་པ་མི་སྲིད་པའི་ཕྱིར་དང་ཟེར། འོ་ད་ངོ་བོ་གཅིག་དང་ཐ་དད། འོ་ཡ། གང་ཡང་མིན་པ་མི་སྲིད་གི་ཟེར། ཡང་མིན་དེ་ངོ་བོ་གཅིག་ཡིན་དགོས། བདེན་པ་གཉིས་ཀ་ངོ་བོ་གཅིག་ཡིན་དགོས། ཡང་མིན་དེ་ངོ་བོ་ཐ་དད་ཡིན་དགོས། གང་ཡང་མིན་པ་མི་སྲིད་པའི་ཕྱིར་དང་ཟེར། ཆོས་ཅན་རྣམས་བདེན་སྟོང་ལས་ངོ་བོ་ཐ་དད་ན། འོ་ད་ཆོས་ཅན་རིགས། ད་སྟོང་གཞི་ཆོས་ཅན་རིགས། ད་དེའི་སྟེང་གི་སྟོང་ཉིད། འོ་ཡ། བདེན་པར་སྟོང་བ་དེ་ལས་ངོ་བོ་ཐ་དད་ན་བདེན་གྲུབ་ཏུ་འགྱུར་བའི་ཕྱིར་ཟེར། འོ་ཡ། ཆོས་ཅན་རྣམས་བདེན་སྟོང་ལས་ངོ་བོ་ཐ་དད་ཡིན་དང་ན། ད་བདེན་སྟོང་ཡིན་པ། ཆོས་ཅན་ཁོ་རང་བདེན་སྟོང་ཡིན་པ་ཁོ་ཡིན་ལུགས་ཀྱིས་མ་སོང་ནི་རེད། དངོས་པོ་གི་གནས་ཚུལ་གྱིས་མ་སོང་ནི་རེད། མ་སོང་བ་ད་ཆོས་ཅན་ཁོ་རང་བདེན་པར་གྲུབ་དགོས། འདི་ནས་དེ་ཁས་འདང་ཆོས་ཅན་ཁོ་རང་བདེན་སྟོང་ལས་ངོ་བོ་ཐ་དད་ཡིན་ན་ད། ཆོས་ཅན་ཁོ་རང་བདེན་སྟོང་ཡིན་པ་དེ་ཁོའི་ངོ་བོ་གིས་མ་སོང་ནི་རེད། ཁོ་གི་དངོས་པོ་ཁོ་གི་གནས་ཚུལ་གྱིས་མ་སོང་ནི་རེད། དོན་དངོས་པོ་ཁོ་གི་གནས་ཚུལ་གྱིས་མ་སོང་ནི་རེད། འོ་ཁོ་བདེན་སྟོང་ཡིན་པ་དེ་ཁོ་གི་གནས་ཚུལ་གྱིས་མ་སོང་ན། འོ་ཡ། ད་བདེན་སྟོང་མིན་དགོས། བདེན་སྟོང་མིན་བཏང་ན་བདེན་གྲུབ་ཡིན་དགོས། འོ་དེ་རེད། ད་ཆོས་ཅན་རྣམས་བདེན་སྟོང་ལས་ངོ་བོ་ཐ་དད་པ་ཡིན་བཏང་ན་བདེན་གྲུབ་ཏུ་འགྱུར་དགོས་གི་གསུངས་པ་དེ་རེད། བདེན་སྟོང་མིན་བཏང་ན་བདེན་གྲུབ་ཡིན་དགོས་གི་གསུངས། ད་བདེན་གྲུབ་ལ་བདེན་སྟོང་གཉིས་ཀ་དངོས་འགལ་ཡིན་དགོས། དེ་སྟེང་ནས་ཡོང་དགོས། ད་ངོ་བོ་གཅིག་ལ་ལྡོག་པ་ཐ་དད་པ་བྱས་པ་དང་མི་རྟག་པ་ལྟ་བུ་སྟེ་ཟེར། འོ་ད་བདེན་སྟོང་ཆོས་ཅན་བདེན་སྟོང་ལས་ངོ་བོ་ཐ་དད་ཡིན་སོང་ན་བདེན་གྲུབ་ཏུ་འགྱུར་གི་གནོད་པ་དེ་ཡོད་གི། དེའི་རྒྱུ་མཚན་གྱིས་ད་ངོ་བོ་གཅིག་ལ་ལྡོག་པ་ཐ་དད། ངོ་བོ་གཅིག་དང་ངོ་བོ་ཐ་དད་གང་ཡང་མིན་ན་ཡང་མི་འགྲིག་གི། འོ་ཡ། ངོ་བོ་ཐ་དད་ན་ཡང་མི་འགྲིག་གི། དེ་ན་ད་ངོ་བོ་གཅིག་ཡིན་དགོས་གི། འོ་ཡ། ངོ་བོ་གཅིག་ལ་ལྡོག་པ་ཐ་དད་པ་བྱས་པ་དང་མི་རྟག་པ་ལྟ་བུ་སྟེ། བྱང་ཆུབ་སེམས་འགྲེལ་ལས་ཟེར། བྱང་ཆུབ་སེམས་འགྲེལ་འདི་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ཡོད་ནི་འདི། ག་ན་ཟེར་ན། གསང་འདུས་རྩ་རྒྱུད་ན་ད་སངས་རྒྱས་མང་ང་གིས་བྱང་ཆུབ་སེམས་ཀྱི་བསྟོད་པ་རེ་གསུངས། ད་རྣམ་སྣང་གིས་གསུངས་ནོ་གི་བྱང་ཆུབ་སེམས་ཀྱི་བསྟོད་པ། བྱང་ཆུབ་ཀྱི་སེམས་ཀྱི་བསྟོད་པ། ད་དེ་ཚིགས་བཅད་གསུངས། ཚིགས་བཅད་དེ་གི་འགྲེལ་བ་དེ་ལ་ད་བྱང་ཆུབ་སེམས་འགྲེལ། འོ་ད་བྱང་ཆུབ་སེམས་འགྲེལ་ན། ཀུན་རྫོབ་ལས་ནི་ཐ་དད་པར། དེ་ཉིད་དམིགས་པ་མ་ཡིན་ཏེ་ཟེར། ད་ཀུན་རྫོབ་ལས་ངོ་བོ་ཐ་དད་པར། དེ་ཉིད་ཟེར་ན་དོན་དམ་བདེན་པ་རེད། འོ་ཡ། དམིགས་པ་མ་ཡིན་ཏེ་ཟེར། ད་དོན་དམ་བདེན་པ་དེ་ཀུན་རྫོབ་ལས་ངོ་བོ་ཐ་དད་ཡིན་པར་དམིགས་པ་མིན། དམིགས་པ། འོ་ཡ། ངོ་བོ་ཐ་དད་དུ་ཡོད་པ་མིན་ཟེར། ཀུན་རྫོབ་སྟོང་པ་ཉིད་དུ་བྱེད་ཟེར། ཀུན་རྫོབ་ཁོ་རང་ད་སྟོང་པ་ཉིད་རེད། དེ་ཡིན་དང་ན་ཁོ་སྟོང་པ་ཉིད་ཡིན་པ་དེ་ཁོ་གི་ཡིན་ལུགས་ཀྱིས་གསུངས་ཐུབ། ཁོ་གི་ཡིན་ཚུལ་གྱིས་གསུངས་ཐུབ། སྟོང་ཉིད་ཁོ་ན་ཀུན་རྫོབ་ཡིན་ཟེར། སྟོང་ཉིད་ཡིན་ནོ་དེ་ད་ཀུན་རྫོབ་རེད། གང་སྟོང་ཉིད་ཡིན་པ་དེ་ད་ཀུན་རྫོབ་རེད་ཟེར་ན། ད་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ཟེར། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་གོ་ནོ་དོན་དག་དེ་དེ་ནས་ཡོང་། གཟུགས་ཁོ་རང་སྟོང་པ་ཉིད། སྟོང་པ་ཉིད་ཡིན་པ་དེ་ད། གང་སྟོང་པ་ཉིད་ཡིན་པ་དེ་ད་གཟུགས་ཡིན། གཟུགས་ལས་སྟོང་པ་ཉིད་ཡང་ངོ་བོ་ཐ་དད་མིན། སྟོང་པ་ཉིད་ལས་ཀྱང་། དེའི་སྟེང་གི་སྟོང་པ་ཉིད་ལས་ཀྱང་གཟུགས་ངོ་བོ་ཐ་དད་མིན། དེ་རེད། སྟོང་ཉིད་ཁོ་ན་ཀུན་རྫོབ་ཡིན་ཟེར། མེད་ན་མི་འབྱུང་ངེས་པའི་ཕྱིར་ཟེར། ད་ལྟ་མེད་ན་མི་འབྱུང་གི་ད་ངེས་པ། འོ་ཡ། མེད་ན་མི་འབྱུང་གི་ངེས་པ་དེ་ཡོད་གི། གཟུགས་མེད་སོང་ན་ཡང་གཟུགས་ཀྱི་སྟེང་གི་སྟོང་ཉིད་དེ་ཡོད་ས་མི་འགྱུར། གཟུགས་ཀྱི་སྟེང་གི་སྟོང་ཉིད་དེ་མེད་སོང་ན་གཟུགས་དེ་ཡོད་ས་མི་འགྱུར། འོ་ཡ། མེད་ན་མི་འབྱུང་ངེས་པའི་ཕྱིར། ད་ཡིན་པ་གི་སྟེང་ནས་ར་དེ་རེད། གཟུགས་དེ་སྐོར་ནས་རེད། གཟུགས་ཡིན་དང་ན་དེ་བདེན་གྲུབ་ཀྱིས་སྟོང་པ་ཡིན་དང་། དེ་བདེན་གྲུབ་ཀྱིས་སྟོང་པ་ཡིན་ནོ་ཡིན་ཚུལ་གྱི་ད་གཟུགས་ཡིན་དང་། མེད་ན་མི་འབྱུང་ངེས་པའི་ཕྱིར། བྱས་དང་མི་རྟག་དག་བཞིན་ནོ་ཟེར། ད་བྱས་པ་དང་མི་རྟག་པ་གཉིས་བཞིན་ནོ་ཟེར། ཞེས་གསུངས་སོ། རྐང་པ་དང་པོ་བཞིའི་དོན་ནི། རྐང་པ་དང་པོ་བཞི་གི་དོན། ཀུན་རྫོབ་ལས་ངོ་བོ་ཐ་དད་པར་དེ་ཁོ་ན་ཉིད་ཡོད་པ་མིན་ཏེ་ཟེར། འོ་ད་དོན། དེ་ཁོ་ན་ཉིད་དོན་དམ་བདེན་པ་དེ་ཀུན་རྫོབ་ལས་ངོ་བོ་ཐ་དད་པར་ཡོད་པ་མིན་ནོ་དེ་བསྟན་ཡོད་གི། ཀུན་རྫོབ་པ་རྣམས་བདེན་པས་སྟོང་པ་ཡིན་པའི་ཕྱིར་དང་ཟེར། ཀུན་རྫོབ་པ་ཁོ་རང་ད་བདེན་པས་སྟོང་པ་ཡིན། སྟོང་པ་ཡིན་པའི་ཕྱིར་དང་། བདེན་སྟོང་ཉིད་ཀྱང་གཞི་ཀུན་རྫོབ་ལ་འཇོག་པའི་ཕྱིར་ཞེས་པའོ་ཟེར། བདེན་སྟོང་ཁོ་རང་ཡིན་གྱི་ན་ར་གཞི་ཀུན་རྫོབ་ཀྱི་སྟེང་ནས་ད་འཇོག་དགོས། བདེན་སྟོང་ཉིད་ཀྱང་གཞི་ཀུན་རྫོབ་ལ་འཇོག་པའི་ཕྱིར་ཞེས་པའོ་ཟེར། དེ་ནས་གཉིས་ཀྱིས་ནི་ཟེར། དེ་ནས་རྐང་བ་གཉིས་ཀྱིས་ནི། དེ་ལྟར་ཡིན་དང་མེད་ན་མི་འབྱུང་བའི་འབྲེལ་བ་ངེས་ལ་ཟེར། དེ་ལྟར་ཡིན་དང་ཟེར་ག། དེ་ལྟར་ཡིན་དང་ཟེར། ད་དེ་ནས་གཉིས་ཀྱིས་ནི་དེ་ལྟར་ཡིན་དང་། མེད་ན་མི་འབྱུང་བའི་འབྲེལ་བ་ངེས་ལ་ཟེར། དེ་ལྟར་ད་དེ་ལྟར་ཡིན་པའི་ཕྱིར་ཟེར་ནོ། དེ་ལྟར་ཡིན་ནོ་གི་རྒྱུ་མཚན་གྱིས་ད་མེད་ན་མི་འབྱུང་བའི་འབྲེལ་བ་དེ་ངེས་གི་ཟེར་ནོ་དེ་ལྟར། ད་དེ་ལྟར་ཡིན་པའི་ཚེ་ཟེར་ནོ། ཡིན་པའི་ད་ཅི། དེའི་ཚེ་དེ་དེའི་ཕྱིར་ཟེར་ནས་འབྲེལ་བ་ཆེན་མོ་རེད་ན་ཡང་ཐུག་ཡོད་ནི་རེད། དེའི་ཚེ་དེ་དེའི་ཕྱིར་ཟེར། ཚེ་དེ་ད་གི་རྒྱུ་མཚན་ན་འཇུག་ནོ། ད་འདི་མོ་ཡིན་གྱི་ན་ར། དེ་ལྟར་ཡིན་དང་ཟེར་གོ་དུས་ད་ཚོ། དེ་ལྟར། ད་དུ་བ་ཡོད་པ་དང་མེ་ཡོད་ཡ་ཡོད་ཟེར་གྱི་བཟོ་ནོ། དུ་བ་ཡོད་ནོ་རྒྱུ་མཚན་གྱིས་ད་མེ་ཡོད་ནོ། དང་འདྲ་ཡང་ཅིག་རྒྱུ་མཚན་ལ། ད་རྒྱུ་མཚན་ཚེ་སྐབས། ད་རྒྱུ་མཚན་ཚེ་སྐབས་གདམས་ངག་འོ་དེ་མོ། རྒྱུ་མཚན་ན་ར་འཇུག་ནོ་འོ་དེ་འོ་གོ་ནོ་ད་ནི་ཅིག། འོ་དེ་མོ་ཟེར་གྱི་རེད། འོ་དེ་ལྟར་ཡིན་ནོ་རྒྱུ་མཚན་གྱིས་ད་མེད་ན་མི་འབྱུང་བའི་འབྲེལ་བ་ངེས་གི་ཟེར། དེ་ཡང་བདག་གཅིག་པའི་འབྲེལ་བ་ཡིན་པས་བྱས་མི་རྟག་བཞིན་དུ་ངོ་བོ་གཅིག་པར་བསྟན་ཏོ་ཟེར། ད་དེ་བྱུང་འབྲེལ་ཡིན་ས་མི་འགྱུར་གོ་མོ། བདག་གཅིག་འབྲེལ་ཡིན་ནོ་རྒྱུ་མཚན་གྱིས་ད་བྱས་མི་རྟག་བཞིན་དུ་ངོ་བོ་གཅིག་པར་བསྟན་ཏོ་ཟེར། བྱས་པ་སོ་སོའི་ངོས་འཛིན་ནི་སྔར་ཚད་མ་གཉིས་ཀྱིས་རྙེད་པ་སོ་སོའི་མཚན་ཉིད་དུ་བཤད་པ་བཞིན་ནོ་ཟེར། ད་བྱས་པ་སོ་སོ་གི་འོ་ད་བདེན་གཉིས་བདེན་པ་གཉིས་སུ་བྱས་བཏང་ནི་མོ། འོ་ད་བདེན་པ་སོ་སོ་གི་ད་གི་ངོས་འཛིན་གྱི་ན། བདེན་པ་སོ་སོ་གི་ངོས་འཛིན་གྱི་ན་སྔར་ཚད་མ་གཉིས་ཀྱིས་རྙེད་པ། དོན་དམ་དཔྱོད་བྱེད་ཀྱི་ཚད་མ་ར་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་གི་རྙེད་པ། སོ་སོའི་མཚན་ཉིད་དུ་བཤད་པ་བཞིན་ནོ་ཟེར། ད་ཚད་མ་གཉིས་ཀྱིས་རྙེད་པ་དེ་ད་ཚད་མ་སོ་སོ་གི་རྙེད་པ་དེ་ད་བདེན་པ་སོ་སོ་གི་མཚན་ཉིད་དུ་བཤད་པ་བཞིན་ནོ། དོན་དམ་དཔྱོད་བྱེད་ཀྱི་ཚད་མ་གི་རྙེད་པ་དོན་དམ་བདེན་པ་གི་མཚན་ཉིད་དུ་བཤད། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་གི་རྙེད་དོན་དེ་ད་གི་ཀུན་རྫོབ་བདེན་པ་གི་མཚན་ཉིད་དུ་བཤད་པ་བཞིན་ནོ་ཟེར་ནོ་དེ་རེད། གལ་ཏེ་འདི་དང་སྤྱོད་འཇུག་གཉིས་མཐུན་པར་འཆད་ན་དེ་ཉིད་ལས་ཟེར། འོ་ད་འདི་ར་སྤྱོད་འཇུག་གཉིས་ཀ་འགྲེལ་བ་འདི་ར་སྤྱོད་འཇུག་གཉིས་ཀ་མཐུན་གི་མོ། མཐུན་པར་འཆད་ན་དེ་ཉིད་ལས། ཀུན་རྫོབ་དང་ནི་དོན་དམ་སྟེ། འདི་ནི་བདེན་པ་གཉིས་སུ་འདོད། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་བརྗོད། ཅེས་གསུངས་པ་འདི་ཇི་ལྟར་དཔྱད་པར་བྱ་ཞེ་ན་ཟེར། ད་འདིའི་སྟེང་ན་ད་མང་འགྲེལ་ཚུལ་མི་འདྲ་བ་མང་བྱུང་ཡོད། ད་རང་ལུགས་ཀྱི་འགྲེལ་ཚུལ། ད་སྤྱོད་འཇུག་གི་འདིའི་དོན་རང་འགྲེལ་དང་མཐུན་པ་ཡི་རེ་འགྲེལ་གྱི་རེད། འོ་ད་སྤྱོད་འཇུག་གི་དོན་ལོ་འདི་གི་དོན་སུ་རེད་དུ་ཟེར་བཏང་ན། དེ་ལ་རྐང་བ་དང་པོ་གཉིས་ཀྱིས་བདེན་གཉིས་ཀྱི་དབྱེ་བ་བསྟན་ལ་ཟེར། ཀུན་རྫོབ་དང་ནི་དོན་དམ་སྟེ། འདི་ནི་བདེན་པ་གཉིས་སུ་འདོད་ཟེར་ད་ས་གི་བདེན་པ་གཉིས་ཀྱི་དབྱེ་བ་དེ་བདེན་གཉིས་ཀྱི་དབྱེ་བ་དེ་བསྟན་ཟེར། དེ་ནས་དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད། ཡིན་པར་བརྗོད་ཟེར་གོ་ནོ་ག་གི། བྱས་པ་སོ་སོ་གི་ངོས་འཛིན་བསྟན་ཡོད། བྱས་པ་སོ་སོའི་ངོ་བོ་ངོས་འཛིན་པ་ནི། དོན་དམ་བདེན་པའི་ངོས་འཛིན་ནི་དོན་དམ་ཞེས་པ་གཅིག་གིས་དང་། འོ་ཡ། དེ་རེད། ཀུན་རྫོབ་བདེན་པའི་ངོས་འཛིན་ནི་ཀུན་རྫོབ་ཅེས་པ་གཅིག་གིས་སྟོན་ནོ་ཟེར། ད་དོན་དམ་ཟེར་གོ་ནོ་ག་གི་དོན་དམ་བདེན་པ་གི་ངོས་འཛིན་འདི་བསྟན་ཡོད། བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར་གོ་ནོ། ཀུན་རྫོབ་ཟེར་གོ་ནོ་ག་གི་ད་གི་ཀུན་རྫོབ་བདེན་པ་གི་ངོས་འཛིན། འོ་ཡ། འདི་བསྟན་ཡོད། རྐང་བ་སྔ་མས་དོན་དམ་བདེན་པ་བློའི་ཡུལ་མིན་པར་དམ་བཅས་པ་རྐང་བ་ཕྱི་མས་སྒྲུབ་པར་འདོད་པ་ནི། གཞུང་དེ་དག་གི་དོན་དུ་གཏན་མི་སྣང་ངོ་ཟེར། ད་རྐང་བ་སྔ་མ་གི་དོན་དམ་བདེན་པ་བློའི་ཡུལ་མིན་པར་དམ་བཅས་པ་ཟེར་ན། ད་དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་ན། ད་གི་ད་དོན་དམ་བདེན་པ་ད་བློ་གི་ཡུལ་མིན་ནོ། འོ་ཡ། དོན་དམ་བདེན་པ་བློའི་ཡུལ་དུ་བྱ་རུང་མིན་ནོ། ད་ལྟ་རྐང་བ་གསུམ་པ་ག་གི་དོན་དམ་བདེན་པ་བློའི་ཡུལ་དུ་བྱ་རུང་མིན་ནོ། ད་དམ་བཅས་ཡོད་ཟེར་ནས། ད་འོ་སྔ་མ་མང་གི་དེ་ཟེར། དོན་དམ་བདེན་པ་བློའི་ཡུལ་མིན་པར་དམ་བཅས་པ་ཟེར་ན། རྐང་བ་སྔ་མ་གི་དོན་དམ་བདེན་པ་བློའི་ཡུལ་མིན་པར་དམ་བཅས་པ་དེ་ད། འོ་ཡ། རྐང་བ་ཕྱི་མ་གི་སྒྲུབ་པར་འདོད་པ་འདི་ཟེར། བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར་གོ་ནོ་ག་གི། ད་བློ་དེ་ཀུན་རྫོབ་བདེན་པ་འཇལ་བྱེད་ཡིན་ནོ། ད་དེ་མོ་ཟིག་གི་སྟེང་རེད། དོན་དམ་བདེན་པ་དེ་བློ་གི་ཡུལ་མ་རེད་ཟེར། བློ་དེ་ཀུན་རྫོབ་བདེན་པ་འཇལ་བྱེད་ཡིན་ནོ། ད་དེ་མོ་ཟིག་གི་བཤད་ཐུབ། དེ་ན་ད་བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར་གོ་ནོ་ག་གི་དོན་དམ་བདེན་པ་བློ་གི་ཡུལ་མིན་ནོ། དམ་བཅས་ནོ་གི་དམ་བཅའ་དེ་སྒྲུབ་བྱེད་ཀྱི་ད་སྒྲུབ་བྱེད་ཡིན་ཟེར། སྒྲུབ་བྱེད་བསྟན་ཡོད་ཟེར་ནས། འོ་དེ་ཁས་འདོད་གོ་ནོ་དེ་ཡིན་གྱི་ན་ད་གཞུང་དེ་དག་གི་དོན་དུ་གཏན་མི་སྣང་ངོ་ཟེར། འོ་ཡ། ད་གཞུང་དེ་གི་བ་གི་དོན་གི་ཕྱོགས་ཟིག་ག་རེ་བ་གི་འགྱོ་གི་མེད་ནོ། གཞུང་དེ་དག་གི་དོན་དུ་གཏན་མི་སྣང་ངོ་། དེས་ན་བདེན་གཉིས་ཀྱི་ངོས་འཛིན་འདི་ནི་ཟེར་ནོ། ད་ཁུངས། འདི་སྤྱོད་འཇུག་གི་ཁུངས་ངོས་འཛིན་རྒྱུ་རེད། ད་ཁུངས་ན་ཆི་གསུངས་ནས་ནང་དུ་ད་སྤྱོད་འཇུག་ནས་ཚིགས་བཅད་ལ་བཀོད་བཏང་ནོ། འོ་ཡ། དེས་ན་བདེན་གཉིས་ཀྱི་ངོས་འཛིན་འདི་ནི་ཟེར་ནོ། བདེན་པ་གཉིས་ཀྱི་ངོས་འཛིན་འདི་ཡིན་གྱི་ན་ཡབ་སྲས་མཇལ་བ་བསླབ་བཏུས་སུ་དྲངས་པ་ལས་ཟེར། དེ་ལ་ཀུན་རྫོབ་ནི་འཇིག་རྟེན་གྱི་སྤྱོད་པར་དེ་བཞིན་གཤེགས་པས་གཟིགས་སོ། དེ་རེད། ད་དེ་ལ་ཀུན་རྫོབ་ནི་འཇིག་རྟེན་གྱི་སྤྱོད་པར་དེ་བཞིན་གཤེགས་པས་གཟིགས་སོ་ཟེར། ད་ཀུན་རྫོབ་ནི་ཟེར་ནས་ཀུན་རྫོབ་བདེན་པ་བསྟན་འདུག། འཇིག་རྟེན་གྱི་སྤྱོད་པར་དུ་སྐོར་གྱི་ཐག་ཚོ། འོ་ད་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དེ་བསྟན་འདུག། འོ་ཡ། སྤྱོད་པར་ཟེར་ནས་སྤྱོད་ཡུལ་ཡིན་ནོ། ད་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་གི་སྤྱོད་ཡུལ་ཡིན་ནོ་དེ་ད་དེ་བཞིན་གཤེགས་པ་གིས་གཟིགས་སོ། ཀུན་རྫོབ་བདེན་པ་དེ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ། འོ་ད་གོང་ན་ར་འཇིག་རྟེན་ཟེར་ནས་འཕགས་པ་ཟེར་ནས་ད་གི་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དེ་སྟོན་དུས་ཐག་ཚོ། འཇིག་རྟེན་ཟེར་ནས་དེ་བཤད་གོ་གི། འོ་ཡ། དོན་དམ་དཔྱོད་བྱེད་ཀྱི་ཚད་མ་དེ་སྟོན་དུས་ཐག་ཚོ་འཕགས་པ་ཟེར་ནས་འོ་དེ་སྟོན་གོ་གི། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་སྟོན་དུས་ཐག་ཚོ་ཚུགས་གོ་ནི་རེད། ཀུན་རྫོབ་བདེན་པ་གི་ཡུལ་ཅན་དུ་སྟོན་དུས་ཐག་ཚོ། དེ་གཙོ་ཆེ་བ། གཙོ་ཆེ་བ་སོ་སོ་སྐྱེ་བོ་གི་རྒྱུད་ལ་འཇོག་དགོས་ནོ་གི་ད། ད་འཇིག་རྟེན་ཟེར་ནས་འཇིག་རྟེན་རང་ག་བ། དེ་སྟེང་ན་བཤད་གོ། དེ་ཡིན་ན་ད་དེ་ལ་ཀུན་རྫོབ་ནི་ཟེར་ན། ད་འདི་ནི་ཀུན་རྫོབ་དང་ནི་དོན་དམ་སྟེ། འདི་ནི་བདེན་པ་གཉིས་སུ་འདོད་ཟེར་གོ་ནོ། བདེན་པ་གཉིས་ཀྱི་ཡ་གྱལ་གྱི་ཀུན་རྫོབ། ཀུན་རྫོབ་བདེན་པ་ནི་ཟེར་ནོ་དོན་དག་དེ། འོ་འཇིག་རྟེན་གྱི་སྤྱོད་པར་ཟེར་ན་ཐ་སྙད་དཔྱོད་བྱེད་ཀྱི་ཚད་མ། འོ་ཡ། འཇིག་རྟེན་གྱི་གྲགས་པ་ཟེར་ན་ད་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཟེར་ན། འོ་ད་དེ་གི་སྤྱོད་ཡུལ་ནོ་སྤྱོད་པར་ཟེར། འོ་ཡ། འཇིག་རྟེན་གྱི་སྤྱོད་པར་དེ་བཞིན་གཤེགས་པས་གཟིགས་སོ་ཟེར། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་གི་སྤྱོད་ཡུལ་ནོ་དེ་དེ་བཞིན་གཤེགས་པས་གཟིགས་སོ་ཟེར། དོན་དམ་པ་གང་ཡིན་པ་དེ་ནི་བརྗོད་དུ་མེད་པ་སྟེ་ཟེར། ད་དོན་དམ་པ་དེ་དེ་བརྗོད་དུ་མེད་པ་གི་སྟེང་ན་བཞག། དོན་དམ་པ་གང་ཡིན་པ་དེ་ནི་བརྗོད་དུ་མེད་པ་སྟེ། ཤེས་པར་བྱ་བ་མ་ཡིན་པ། རྣམ་པར་ཤེས་པར་བྱ་བ་མ་ཡིན་པ། ཡོངས་སུ་ཤེས་པར་བྱ་བ་མ་ཡིན་པ། མ་བསྟན་པ། ཞེས་གསུངས་པའི་དོན་སྤྱོད་འཇུག་ཏུ་བཀོད་པའོ་ཟེར། འོ་ད་དོན་དམ་པ་ད་ལྟ་བརྗོད་དུ་མེད་པ་ཡིན། འོ་ད་ཤེས་པར་བྱ་བ་མ་ཡིན་པ་ཟེར་གོ་ནོ། ད་ད་རྟོག་གེ་གི་བློ་གིས་ད་ཅི་གོ་ནི་རེད། ཇི་ལྟ་བ་བཞིན་དུ་ཤེས་བྱ་མིན་ནོ། འོ་དེ་མོ། ད་མན་ཆད་ན་ ཡང་ཤེས་བྱ་མིན་ནོ་གི་རྒྱུ་མཚན་དེ། གནས་ཚུལ་ཆི་མོ་ཟིག་གི་སྟེང་ནས་ད་ཤེས་པར་བྱ་བ་མིན་ནོ་བཤད་དགོས། འོ་ད་དོན་དམ་པ་དེ་བརྗོད་དུ་མེད་པ། ཤེས་བྱ་མིན། ཤེས་པར་བྱ་བ་མ་ཡིན་པ། རྣམ་པར་ཤེས་པར་བྱ་བ་མ་ཡིན་པ། ཡོངས་སུ་ཤེས་པར་བྱ་བ་མ་ཡིན་པ། མ་བསྟན་པ་ཟེར་ནས་འོ་དེ་དེ། འོ་ཞེས་གསུངས་པའི་དོན་སྤྱོད་འཇུག་ཏུ་བཀོད་པའོ་ཟེར། འོ་སྤྱོད་འཇུག་ན་ཤོ་ལོ་ཀ་གཅིག་པོ་ནོ་ཀ་ད་ཡབ་སྲས་མཇལ་བའི་མདོ་ལྷ་དུས་སུ་དྲངས་པ་འདི་ན་དེའི་ཁུངས་ནོ། ད་སུ་གོ་ན་ཡབ་སྲས་མཇལ་བའི་མདོ་འདི། མདོ་འདི་གི་དོན་འདི་ད་ཚིགས་བཅད་ལ་བཀོད་དང་དེ་རེད། དེ་ལ་དོན་དམ་བདེན་པ་ཤེས་པར་བྱ་བ་མ་ཡིན་པར་བཤད་པའི་དོན་ནི་ཟེར་ནོ། འོ་ད་དོན་དམ་བདེན་པ་ཤེས་བྱ་མིན་ཟེར་གོ་ནོ་གི་དོན་ཡིན་གྱི་ན། འོ་ཡ། སྤྱིར་བཏང་ལ་ཤེས་བྱ་ཙམ་པོ་མིན་ནོ། འོ་དེ་མ་རེད། འོག་ནས་བདེན་པ་གཉིས་ལ་འཇུག་པའི་མདོ་དྲངས་པའི་དོན་འཆད་པར་འགྱུར་བ་ལྟར་དུ་བློའི་ཡུལ་དུ་མི་འགྱུར་བ་ཡིན་ནོ་ཟེར། འོ་ཡ། ད་ཤེས་བྱ་མིན་ཟེར་གོ་ནོ་ད་ཚོ་ད་འོ་ན་ཆི་བཤད་གོ་ནོ་ཟེར་ན་ད། དོན་དམ་གཟིགས་པའི་གཟིགས་ངོར། འོ་ཡ། དོན་དམ་གཟིགས་པའི་གཟིགས་ངོར། ད་ཕུང་པོ་ལ་སོགས་པ་གཟིགས་པའི་ཚུལ་གྱིས་ཤེས་བྱ་མིན། མ་གཟིགས་པའི་ཚུལ་གྱིས་ད་ཤེས་བྱ་ཡིན། དོན་དམ་གཟིགས་པའི་གཟིགས་ངོར་ད་ཕུང་པོ་ལ་སོགས་པའི་ཀུན་རྫོབ་པའི་ཆོས་མ་གཟིགས་པའི་ཚུལ་གྱིས་ད་དོན་དམ་བདེན་པ་གཟིགས་ཟེར་ན། མ་མཐོང་བ་ནི་མཐོང་བ་དམ་པའོ་གསུངས་ནོ། ད་ཀུན་རྫོབ་པའི་ཆོས་དེ་མ་མཐོང་ནོ་གི་སྟེང་ནས། འོ་མ་མཐོང་ནོ་གི་སྟེང་ནས་མཐོང་ཚུལ་ཟིག་བཤད་གོ་ནོ། ཀུན་རྫོབ་པའི་ཆོས་དེ་མ་མཐོང་ནོ་གི་སྟེང་ནས་ད་ཤེས་སོ་ཟིག་བཤད་གོ་ནོ། དེ་མོ་གི་སྟེང་ནས་ཕུང་པོ་ལ་སོགས་པའི་ཆོས་མ་གཟིགས་པའི་ཚུལ་གྱིས། དོན་དམ་གཟིགས་པའི་གཟིགས་ངོར་ཕུང་པོ་ལ་སོགས་པའི་ཀུན་རྫོབ་པའི་ཆོས་མ་གཟིགས་པའི་ཚུལ་གྱིས་ཤེས་པར་བྱ་བ་ཡིན། དོན་དམ་གཟིགས་པའི་གཟིགས་ངོར་ཕུང་པོ་ལ་སོགས་པའི་ཆོས་ཀུན་རྫོབ་པའི་ཆོས་གཟིགས་པའི་ཚུལ་གྱིས་ཤེས་པར་བྱ་བ་མིན། འོ་དེ་ལྟ་བུའི་ཚུལ་གྱིས་ཤེས་བྱ་མིན་ནོ། འོ་ཡ། དེ་རེད། དེ་ལ་དོན་དམ་བདེན་པ་ཤེས་བྱ་མ་ཡིན་པར་བཤད་པའི་དོན་ནི་ད་འོག་ནས་བློའི་ད་གི་བདེན་པ་གཉིས་ལ་འཇུག་པའི་མདོ་དྲངས་པའི་དོན་འཆད་འགྱུར་ལྟར་དུ་ད་བློའི་ཡུལ་དུ་མི་འགྱུར་བ་ཡིན་ནོ། དེ་ལྟ་བུའི་ཚུལ་གྱིས་ད་བློའི་ཡུལ་དུ་མི་འགྱུར་བ་ད་བསྟན་ནས། འོ་སྤྱིར་བཏང་བ་གི་ཅིག་ཤེས་བྱ་ཙམ་པོ་མིན་ནོ། བློ་གང་རུང་བ་ཞིག་གི་ཡུལ་ར་མིན་ནོ། འོ་དེ་མོ་བསྟན་ནི་མིན། དེ་ཤེས་གོ་དགོས་དེ་དང་། དེ་ལྟར་མི་འཇོག་པར་ཟེར་ནོ། འོ་དེ་ཤེས་མི་འཇོག་པ་དེ་དང་ནས། འོ་ཡ་ད་དོན་དམ་བདེན་པ་གི་སུ་གོ་ནི་རེད། ངོ་བོ་འདྲ་མོ་དེ་ཤེས་ངེས་མི་འཛིན་ན་ནས། དེ་ལྟར་མི་འཇོག་པར། བློ་གང་གིས་ཡང་ཡུལ་མིན་ན་ཟེར་ནོ། འོ་ཡ། གཟིགས་ཚུལ་དེ་ལྟ་བུའི་སྟེང་ནས་ད་མ་གཟིགས་ནོ། གཟིགས་ཚུལ་དེ་ལྟ་བུའི་སྟེང་ནས་ད་ཤེས་པར་བྱ་བ་མིན་ནོ། འོ་དེ་ཤེས་འདྲེས་མ་རྒྱུ་བ་ནས་ད་སྤྱིར་བཏང་ང་བློ་གང་གིས་ཡང་ཡུལ་མིན་བཏང་ན་དེ་དང་། ཡུལ་མིན་ན། རྒྱལ་བའི་ཀུན་རྫོབ་དང་དོན་དམ། རྒྱལ་བའི་ཀུན་རྫོབ་དང་དོན་དམ་པ་སྟོང་ཉིད་ཀྱི་རྣམ་པ་ཅན་ཐམས་ཅད་མངོན་དུ་གྱུར་པས་ཐམས་ཅད་མཁྱེན་པར་འཇོག་པར་བཤད་པ་དང་འགལ་ཏེ། འོ་ད། རྒྱལ་བ་གི་ཀུན་རྫོབ་དང་དོན་དམ་པ་སྟོང་ཉིད་ཀྱི་རྣམ་པ་ཅན། འོ་ཡ། ཀུན་རྫོབ་འདྲ་བོ་དོན་དམ་པ་སྟོང་ཉིད་ཀྱི་རྣམ་པ་ཅན། འོ་ཡ། ད་ཆོས་ཐམས་ཅད་རྣམ་པ་ཐམས་ཅད་དུ་ཟེར་ནས། འོ་ཆོས་ཐམས་ཅད་ཟེར་རྣམ་པ་ཐམས་ཅད་ཟེར་གོ་ནོ། དེ་ལྟ་ན། གོ་བ་ཁྱད་པར་བ་ལེན་རྒྱུ་ཡོད་ཟེར། གོང་དུ་བསྟན་པའི་སྒྲོན་མེ་གིས་གསུངས་ན་དེ་གསལ་བོ། ཆོས་ཐམས་ཅད་རྣམ་པ་ཐམས་ཅད་དུ་ཟེར། ཆོས་ཐམས་ཅད་ཟེར་ན་སྟོང་གཞི་ར་དེ་མོ་གི་ཆོས་ཐམས་ཅད་དུ། རྣམ་པ་ཐམས་ཅད་ཟེར་ན་དེ་སྟེང་ན་ཀུན་རྫོབ་ཀྱི་ངོ་བོ་ར་དོན་དམ་གྱི་ངོ་བོ་འོ་ཡ་དེ་ཡོད་གོ། དེའི་རྒྱུ་མཚན་གྱིས་ད་ཆོས་ཐམས་ཅད་ཀྱི་སྟེང་ན་ད་རྣམ་པ་ཐམས་ཅད་ཟེར་ནས་སྦྱོར་དགོས་ནོ་གི་རྒྱུ་མཚན་དེ་མོ་གི་སྟེང་ན་བཤད་དགོས། དེ་ཡིན་དུས་ན་ད་འདི་ན་ར་རྒྱལ་བའི་ཀུན་རྫོབ་དང་དོན་དམ་པ་སྟོང་ཉིད་ཀྱི་རྣམ་པ་ཅན་ཟེར། འོ་ཡ། ད་ཀུན་རྫོབ་པའི་རྣམ་པ་ཅན་ཟེར། དོན་དམ་པ་སྟོང་ཉིད་ཀྱི་རྣམ་པ་ཅན་ཟེར། འོ་དེ་མོ་གི་ད་རྣམ་པ་ཐམས་ཅད་ཟེར་རྒྱུ། འོ་ཡ། དོན་དམ་པ་ནི་དབྱེར་མེད་པའོ། ཀུན་རྫོབ་ནི་སྣ་ཚོགས་པའོ་དེ་ཟེར་རྒྱུ་ནོ། ད་དོན་དམ་པ་དེ་ད་བདེན་གྲུབ་ཀྱིས་སྟོང་པ་དེ་དབྱེར་མེད་པ། ད་སྟོང་གཞི་གི་སྟེང་ནས་དབྱེ་བ་བཀར་རྒྱུ་མིན་ཏེ། ངོ་བོའི་སྟེང་ན་དབྱེ་བ་བཀར་རྒྱུ་མེད་གི། དོན་དམ་པ་དེ་ཡིན་ན་དབྱེར་མེད་པ་དེ། དེ་རེད། སྣོད་ཀྱི་ཁྱད་པར་སྐོར་གསུངས་ནོ། ད་མཛོ་མོ་གཅིག་གི་འོ་མ་དེ་ད། ཕོར་བ་ཐ་དད་པ་ཆ་རེའི་ནང་བླུགས་གཏོང་རྒྱུ་ན། སྟོང་གཞི་མ་འདྲ་ནི་མ་རེད། ཆི་གོ་ནི་རེད། གི་རྟེན་སོ་གི་གཞི་ རྟེན་གཞི་མ་འདྲ་ནོ་གི་སྟེང་ནས་ད་ཐ་དད་གི་འཇོག་རྒྱུ་མིན་ཏེ། འོ་མ་གི་ངོ་བོའི་སྟེང་ནས་འོ་མ་རང་གི་ངོ་བོའི་སྟེང་ནས་ངོ་བོ་གཅིག་རེད། དབྱེར་མེད་པའི། དེ་ལྟ་ན་ད་ཀུན་རྫོབ་ད་སྣ་ཚོགས་པ་རེད། ད་དབྱིབས་དང་ཁ་དོག་ལ་སོགས་པ་ཆི་ཟིག་ཡིན་ན་ད་དབྱིབས་དང་ཁ་དོག་མེད་ནོ་བོ་ཆི་ཡིན་ན་སྣ་ཚོགས་ཚོགས་ཟེར། དེ་ལྟ་ན་ད་རྒྱལ་བའི་ཀུན་རྫོབ་དང་དོན་དམ་པ་སྟོང་ཉིད་ཀྱི་རྣམ་པ་ཅན་ཟེར་ནོ། ཐམས་ཅད་མངོན་དུ་གྱུར་པའི་ཟེར་ནོ། འོ་དེ་ཐམས་ཅད་མངོན་དུ་གྱུར་པ་གི་སྟེང་ནས་ད་ཐམས་ཅད་མཁྱེན་པར་འཇོག་པར་བྱེད་པ་དང་འགལ་ཏེ་ཟེར་ནོ། འོ་ཐམས་ཅད་མཁྱེན་པ་ཡིན་ནོ་དེ་གི་གོང་ན་འདི་ཡབ་སྲས་མཇལ་བའི་མདོ་བསླབ་བཏུས་སུ་དྲངས་པ་ན་གསལ་བོ་གསུངས་འདུག་དེ་འགལ་གི། བློ་གང་གི་ར་ཡིན་མིན་དང་ན། ད་དོན་དམ་བདེན་པ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་ར་མ་མཁྱེན་ནོ་དེ་བཤད་གོ། འགལ་ཏེ་འོག་ཏུ་ཡང་མང་དུ་འཆད་པར་འགྱུར་རོ། དེ་གི་ད་སངས་རྒྱས་ཀྱི་ས་ནས་བ་གི་སངས་རྒྱས་ཀྱི་ས་ན་སེམས་མེད་དྲ་ཡེ་ཤེས་ཡོད་ཟེར་གྱི། སངས་རྒྱས་ཀྱི་ས་ན་སེམས་དྲ་ཡེ་ཤེས་གཉིས་ཀ་མེད་ཟེར་གྱི། སྔ་རབས་པ་ང་ད་དུ་མོ་རྣམ་པ་སྣ་ཚོགས་འདོན་ན་འོ་དེ་ཡོད་གོ། སངས་རྒྱས་ཀྱི་ས་ན་ཡེ་ཤེས་མེད་ཟེར་གོ་དུས་ད་ཚོ་ར་ཡང་དཔེ་ད་ཅིག་དཔེ་དོན་གཉིས་ཀ་མ་འདྲ་ནི་མི་འདུག་ཡང་དཔེ་ཟིག་སྐྱིད་པོ་ཟིག་གི་དང་། སངས་རྒྱས་ཀྱི་ས་ན་ཡེ་ཤེས་མེད་ཟེར་གོ་དུས་ད་ཚོ་ཡེ་ཤེས་དེ་སྤང་བྱ་སྤོང་བྱེད་ཅིག་རེད་ཟེར་ན་གཉེན་པོ་ཟིག་རེད། ད་སྤང་བྱ་ད་ཤིང་ལྟ་བུ་རེད། བསྲེག་བྱ། གཉེན་པོ་དེ་སྲེག་བྱེད་མེ་ལྟ་བུ་རེད། གཉེན་པོ་གིས་སྤང་བྱ་བུད་ཤིང་ལྟ་བུ་དེ་སྲེག་གི་སྲེག་གི་ད་སྤང་བྱ་ཡོངས་རྫོགས་སྤངས་ཚར་སོང་ན་ད་མེ་ར་མེད་རྒྱུ་ཟེར་ནི་རེད། ཤིང་འབར་རེ་ཚར་དུས་ད་མེ་མེད་རྒྱུ་མོ། དཔེ་སྟེང་ནས་འོ་མོ་དེར་མོ། དེ་ལྟ་ན་ད་གཉེན་པོ་གིས་ར་མི་མཐུན་ཕྱོགས་བཅོམ་འདྲ་མོ་ཚར་དུས་ད་ཚོ་ད་གཉེན་པོ་ཁོ་རང་ར་མེད་རྒྱུ་ཟེར་ནི་རེད། ད་སངས་རྒྱས་ཀྱི་ས་ན་ཡེ་ཤེས་མེད་ཟེར་གོ་ནོ་གི་འདོད་གོ་ནོ་གི་དེ་མོ་གི་དཔེ་གི་སྟེང་ནས་ད་ཡེ་ཤེས་མེད་ཟེར་ཐུག་བཞག་དེ་འདི་ལ་ད་སུ་གོ་ནི་རེད། རྣམ་པ་སྣ་ཚོགས་འདོད་ཚུལ་དེ་རྣམ་པ་སྣ་ཚོགས་བསྟན་ཡོང་ད་ཚུལ། དེ་རེད། དེ་ནས་ཀུན་རྫོབ་བདེན་པའི་ངོས་འཛིན་ནི། འོ་ཡ། བློ་རྐྱང་བ་དེར་འཇོག་པའི་དོན་མིན་གྱི་ཟེར། བློ་ནི་ཀུན་རྫོབ་ཡིན་པར་འདོད་གསུངས་པ་ག་ནས་ད། འོ་ཡ། བློ་རྐྱང་བ་དེ་ད་ཀུན་རྫོབ་བདེན་པ་ཡིན་ཟེར་ནས། ཀུན་རྫོབ་བདེན་པ་ཡིན་པར་འཇོག་གོ་ནོ་དེའི་དོན་མིན། བློ་ནི་ཀུན་རྫོབ་ཡིན་པར་འདོད། འོ་ཡ། བློ་རྐྱང་བ་དེར་འཇོག་པའི་དོན་མིན་གྱི་ཟེར། ད་བློ་རྐྱང་བ་དེ་ད་ཀུན་རྫོབ་བདེན་པ་ཡིན་པར་འཇོག་གོ་ནོ་གི་དོན་མིན། འོ་ན་གང་ཡིན་དུ་ཟེར་ན། བློ་རྐྱང་བ་ཀུན་རྫོབ་བདེན་པ་ཡིན་ཟེར་གོ་ནོ་གི་དེའི་དོན་མིན། བློ་གི་ཡུལ་ད་ཀུན་རྫོབ་བདེན་པ་ཡིན་ཟེར་དེ་བཤད་གི། བློ་གི་ཡུལ། བློ་རྐྱང་བ་ཀུན་རྫོབ་བདེན་པ་ཡིན་དུ་ཟེར་གོ་ནོ་མིན། བློ་གི་ཡུལ་དེ་ད་ཀུན་རྫོབ་བདེན་པ་ཡིན་དུ་ཟེར་གོ་ནོ། བློའི་ཡུལ་ཡིན་ལ་ཟེར། བློའི་ཡུལ་ཡིན་ལ་ཟེར་གོ་དུས་ད་ཚོ། བློ་གི་ཡུལ་དེ་ད་ཀུན་རྫོབ་བདེན་པར་འཇོག་ཅེས་པའི་དོན་ཡིན་ལ་ཟེར་གོ་ནོ་ནང་དོན་དེ། བློ་རྐྱང་བ་ཀུན་རྫོབ་བདེན་པར་འཇོག་ཟེར་གོ་ནོ་གི་དོན་མིན། འོ་ན་གང་གི་དོན་ཡིན་ཟེར་ན་ད་བློ་གི་ཡུལ་དེ་ད་ཀུན་རྫོབ་བདེན་པ་ཡིན་པར་འཇོག་ཟེར་གོ་ནོ་གི་དོན་ཡིན། ཡང་བློ་གི་ཡུལ་དེ་ཀུན་རྫོབ་བདེན་པ་ཡིན་པར་འཇོག་ཟེར་གོ་ནོ་གི་ཀུན་རྫོབ་བདེན་པ་ཡིན་པར་འཇོག་གོ་ནོ་གི་བློ་གི་ཡུལ་དེ་ངོས་འཛིན་དགོས། དེ་ཡང་འཇིག་རྟེན་གྱི་སྤྱོད་པར་ཞེས་གསུངས་ཡིན་ཟེར། འོ་འཇིག་རྟེན་གྱི་སྤྱོད་པ་དེ་ཟེར་ནས་ད་འདི་ནས་ཡབ་སྲས་མཇལ་བ་བསླབ་བཏུས་ན་དྲངས་ཡོད་ནོ། འོ་ད་འཇིག་རྟེན་གྱི་སྤྱོད་པར་དེ་ཟེར་གོ། ཀུན་རྫོབ་ནི་འཇིག་རྟེན་གྱི་སྤྱོད་པར་ཟེར་ནས། འོ་ཡ། ད་འདི་སྤྱོད་འཇུག་ན་གོ་ནོ་ཡབ་སྲས་མཇལ་བ་གི་མདོ་ཀ་གི་དོན་གོ་ནོ་རེད་ཟེར། དེ་ན་ད་ཡབ་སྲས་མཇལ་བ་གི་དོན་ཀ་མ་ར་འགྲེལ་གོ། ཡབ་སྲས་མཇལ་བ་ན་ཀུན་རྫོབ་ནི་འཇིག་རྟེན་གྱི་སྤྱོད་པར་དེ་བཞིན་གཤེགས་པས་གཟིགས་སོ་ཟེར། འོ་འཇིག་རྟེན་གྱི་ད་སྤྱོད་པར་ཟེར་གོ་ད་ཐ་སྙད་པའི་ཤེས་པ་གི་ཡུལ་ཡིན་ནོ། དེ་རེད། དེ་ཡང་ཀུན་རྫོབ་ཀྱི་སྤྱོད་པར་ཞེས་གསུངས་པས་འཇིག་རྟེན་ཏེ་ཐ་སྙད་པའི་ཤེས་པ་རྫུན་པ་འཇལ་བའི་སྤྱོད་པར་ཏེ་ཟེར། ད་འཇིག་རྟེན་ཏེ་ཟེར་འདི་སྐབས་ཀྱི་འཇིག་རྟེན་དེ་ཐ་སྙད་པའི་ཤེས་པ་དེ་ལ་གོ་དགོས། ཐ་སྙད་པའི་ཤེས་པ་དེ་ གང་འདྲ་ཟེར་ན་རྫུན་པ་འཇལ་བའི་ཚད་མ་དེ་རེད། རྫུན་པ་འཇལ་བའི་ད་སྤྱོད་པར་ཏེ་ཟེར་ན་ད་སྤྱོད་པར་ཟེར་གོ་ནོ་ཀ་སྤྱོད་ཡུལ་དུ་རྙེད་པ་གི་དོན་ཡིན། སྤྱོད་པར་ཏེ་སྤྱོད་ཡུལ་དུ་རྙེད་པ། འདི་གསལ་བྱེད་ཡིན་གོ་ནོ་འདི་ལྷག་བཅས་ཀྱི་གསལ་བྱེད། འཇིག་རྟེན་ཏེ་ཐ་སྙད་པའི་ཤེས་པ། འོ་ཡ། ཐ་སྙད་པའི་ཤེས་པ། རྫུན་པ་འཇལ་བ། འོ་དེ་རེད། ད་སྤྱོད་པར་ཏེ་སྤྱོད་ཡུལ་དུ་རྙེད་པའི་དོན་ཡིན། འོ་ད་སྤྱོད་ཡུལ་དུ་རྙེད་པ། ཐ་སྙད་པའི་ཤེས་པ་གི་སྤྱོད་ཡུལ་དུ་རྙེད་པ། ཐ་སྙད་པའི་ཤེས་པ་གི་སྤྱོད་ཡུལ་དུ་རྙེད་པ། འོ་ཡ། ཐ་སྙད་པའི་ཤེས་པ་གི་ད་སྤྱོད་ཡུལ་ཟེར་ན་འདྲ། ཐ་སྙད་པའི་ཤེས་པ་གི་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་གི་རྙེད་དོན་དེ་ད་ཀུན་རྫོབ་བདེན་པ་ཡིན་ཟེར་ནོ་དེའི་དོན་ཡིན། བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར་གོ་ནོ་དེ། བློ་རྐྱང་བ་ཀུན་རྫོབ་ཡིན་ཟེར་གོ་ནོ་དེ་མིན་ཟེར། བློ་གི་ཡུལ་དེ་ད་ཀུན་རྫོབ་བདེན་པ་ཡིན་ཟེར་ནོ་དེ། བློ་གི་ཡུལ་ཟེར་གོ་ནོ་དེ་ཐ་སྙད་པའི་ཤེས་པ་གི་ཡུལ། སྤྱོད་ཡུལ། ཐ་སྙད་པའི་ཤེས་པ་གི་རྙེད་དོན་དེ་ད་ཀུན་རྫོབ་བདེན་པ་ཡིན་ཟེར་གོ་ནོ་དེའི་དོན་ཡིན། ད་འདི་གི་དོན་ལ་གནས་ཆེན་རིན་པོ་ཆེ་གི་འགྲེལ་རྒྱབ་ནོ་ད་ཞེ་གི་ད་ཡ་མཚན་ཟིག་རེད། ཀ་ར་དེ་ན་འགྲེལ་རྒྱག་གོ་ནོ་དེ་ཟིག་ཟིག་ཅིག་འདི་ས་གི་སྤྱོད་འཇུག་ད་དྲུག་ར་དེ་ན་འགྲེལ་རྒྱག་གོ་ནོ་དེ་ན། འོ་ཡ། དེ་ཡན་དུ་ཟིན། ད་བློའི་ཡུལ་ཀུན་རྫོབ་པར་འདོད་པའི་དོན་དེ་བཞིན་དུ་བྱའོ་ཟེར་ནོ། འོ་ད་བློ་གི་ཡུལ། བློ་རྐྱང་བ་དེ་ཀུན་རྫོབ་བདེན་པ་ཡིན་ཟེར་གོ་ནོ་དེ་མིན། ད་བློ་གི་ཡུལ་ཀུན་རྫོབ་བདེན་པ་ཡིན་ཟེར་གོ་ནོ། བློ་གི་ཡུལ་ཀུན་རྫོབ་པར་འདོད་ཟེར་གོ་ནོ་གི། འོ་ཡ། དོན་དེ་ད་དེ་བཞིན་དུ་བྱ་ཟེར་ནོ། ད་གོང་ནས་བཤད་གོ་ནོ་དེ་བཞིན་དུ་གོ་དགོས། དེ་ཡིན་དང་ན་ད་འདི་གི་སྤྱོད་འཇུག་གི་དོན་དག་འདི་ད་ཡབ་སྲས་མཇལ་བའི་མདོ་སྦྱར་ཡོང་ན་ད་ཞེ་གི་ད་ཕ་ཀ་རི་མོ་འཕྲོད་དག་ཀུན་རྫོབ་ནི་འཇིག་རྟེན་གྱི་སྤྱོད་པར། འོ་ཡ། དེ་བཞིན་གཤེགས་པས་གཟིགས་སོ་ཟེར་ནས། འོ་ད་ཀུན་རྫོབ་བདེན་པ་དེ་ད་འཇིག་རྟེན་གྱི་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་གི་སྤྱོད་པ་ཡིན། སྤྱོད་ཡུལ་ཡིན་ནོ་དེ་ད་དེ་བཞིན་གཤེགས་པས་གཟིགས་སོ་ཟེར་གསུངས། འོ་ཡ། དེ་འདི་ན་ད་འདི་ཅིག་དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་ན། ད་དོན་དམ་ད་གཉིས་སྣང་ཅན་གྱི་བློ་གི་མངོན་སུམ་གྱི་སྤྱོད་ཡུལ་མིན་ཟེར་ན། གཉིས་སྣང་ཅན་གྱི་ད་གི་བློ་གི་མངོན་སུམ་གྱི་སྤྱོད་ཡུལ་དེ་ད་ཀུན་རྫོབ་བདེན་པ་ཡིན་ཟེར་ནས་ཡང་དེ་ཁས་འགྲེལ་རྒྱག་གོ་ས་འོ་དེ་ཁས་ཡོད་ནི་རེད། དེ་བལྟས་ན་འདི་ས་དེ་ཡབ་སྲས་མཇལ་བའི་མདོ་ཞིག་ཐད་ཀར་ཕ་ཀ་ན་མོ་འཕྲོད་ནོ་འདི་ན་འགྲེལ་རྒྱག་གོ་ནོ་འདི་ད་ཡ་མཚན་ཟིག་འོ་ཡ། དེ་མིན་འདི། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད། དོན་དམ་བདེན་པ་གཉིས་སྣང་ཅན་གྱི་བློ་གི་མངོན་སུམ་གྱི་སྤྱོད་ཡུལ་མིན་ཟེར། འོ་ཡ། གཉིས་སྣང་ཅན་གྱི་བློ་གི་མངོན་སུམ་གྱི་སྤྱོད་ཡུལ་ར་དེ་དེ་ལ་ཀུན་རྫོབ་དེ་ཀུན་རྫོབ་བདེན་པ་ཡིན་ཟེར་ནས། འོ་དེ་ཁས་འགྲེལ་རྒྱག་སྲོལ་དེ་འོ་ནི་རེད། བློ་ནི་ཀུན་རྫོབ་ཡིན་པར་འདོད། ད་འདི་ན་བློ་ཟེར་གོ་ནོ་དེ་ཡུལ་ཅན་གྱི་སྟེང་ནས་བཀའ་མ་ཡིན་ར། བློ་ཟེར་གོ་ནོ་དེ་བློ་རྐྱང་བ་ལ་གོ་མི་ཉན། བློ་གི་ཡུལ་ལ་གོ་དགོས་ཟེར་གོ་ནོ་དེ། བློ་གི་ཡུལ་དེ་ཡང་རང་གི་བློ་གི་ཡུལ། བློ་གི་ཡུལ་ཡིན་ཚད་ལ་གོ་མི་ཉན། འཇིག་རྟེན་གྱི་ད་གི་གོང་ན་འཇིག་རྟེན་གྱི་སྤྱོད་པར་ཟེར་གོ་ནོ་ག་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་གི་སྤྱོད་ཡུལ། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་གི་རྙེད་དོན་གང་ཡིན་པ་དེ་ད་དོན་དམ་བདེན་པ་ཡིན། མ་ཀུན་རྫོབ་བདེན་པ་ཡིན་ཟེར་ནས། འོ་དེ་ཁས། བློའི་ཡུལ་ཀུན་རྫོབ་པར་འདོད་པའི་དོན་དེ་བཞིན་དུ་བྱའོ་ཟེར། འདི་མོ་ཚིག་དང་ཀ་གཅིག་ཡིན་ན་དཔུང་ངེས་གཅིག་ཡིན་ན་དེ་བསམ་བློ་མང་ང་གཏོང་དགོས། བསམ་བློ་མང་ང་མ་བཏང་ནས་འདི་བརྟག་ཡིན་ནས་གོང་འོག་ཧ་ནས་བརྟག་ཡིན་ནས་ད། དོན་དག་ཏུ་ཨོ་ད་འདི་རེད་ཟེར་ནས་ཅིག་སེམས་མ་འབབ་རྒྱུ་ཟིག་ཡིན་ནོ་འདི་མ་བརྟག་ནས་མ་ར་དོན་ནས་སོང་ན་ད་བ་གི་ཧ་ནས་ཆ་ཁག་སེ་སེམས་མ་ཤར་ཡོང་ནས་དེ་མོ་མ་རེད་གོ། ཞིག་མཉམ་འཇོག་གོ་གི། སྤྱོད་མཚམས་འདྲ་དེ་གི་སྟེང་ནས་ར་མཉམ་འཇོག་གོ། ད་ཁོ་རེ་ཉིན་ན་ཀུན་རྫོབ་བདེན་པའི་ངོས་འཛིན་ནི་བློ་རྐྱང་བ་དེར་འཇོག་པའི་དོན་མིན་གྱི་ཟེར་ན། ག་ནས་ར་ཞིག་མཉམ་བཞག་ནས་གཟབ་གཟབ་མ་ཡིན་ན་བློ་རྐྱང་བ་དེར་འཇོག་པའི་དོན་མིན་གྱི་ཟེར་ན་ག་གི་དོན་དག་ར་ལས་སླ་བོ་ཤེས་གོ་ཐུབ་མོ། ཨོ་ཡ། བློ་རྐྱང་བ་ད་དེར་ཟེར་ནས་དེ་སྒྲ་ཉག་སོ་ཀུན་རྫོབ་བདེན་པ་དེ་ཡིན། བློ་རྐྱང་བ་ད་ཀུན་རྫོབ་བདེན་པར་འཇོག་ཟེར་གོ་ནོ་གི་དེ་དོན་མིན་ཟེར་གོ་ནོ། བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར་གོ་ནོ་གི་དེ་སྐབས་ནས་བློ་རྐྱང་བ་ད་ཀུན་རྫོབ་བདེན་པར་འཇོག་ཟེར་གོ་ནོ་དེ་མིན་ཟེར། བློ་གི་ཡུལ་དེ་ད་ཀུན་རྫོབ་བདེན་པར་འཇོག་ཟེར་གོ་ནོ་དེ་ཡིན་ཟེར། དེ་ལྟ་ད་བློ་གི་ཡུལ་ཟེར་གོ་ནོ་དེ་ཡང་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་གི་སྤྱོད་ཡུལ། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་གི་སྤྱོད་ཡུལ་དེ་ད་ཀུན་རྫོབ་བདེན་པ་གི་ད་འཇོག་བྱེད་ཡིན། འོ་ཡ། ད་དོན་དག་དེ་རེད། དེས་ན་ད་དང་པོ་གི་ཀ་གཉིས་པ་མོ་གི་དེ་ཇེ་གསལ་ཅིག་བཏང་། གསུམ་པ་གི་དེ་ཇེ་གསལ་ཅིག་བཏང་ཡིན་ནས་ད་དེ་སྐབས་ཀྱི་དོན་དག་ད་ངོ་མ་སེམས་མ་འབབ་དགོས་ནས་འོ་དེ་མོ་ཟེར་འགྲེལ་རྒྱག་ཚིག་གི་དང་། འདི་གཅོད་མཚམས་འདྲ་ད་དེ་སྒྲ་ཉག་སོ་ཟེར་ག་ན་མ་ད་དེ་མོ་གི་ཅིག་བར་གི་ཚིག་འདི་ར་དེ་མོ་རྒྱབ་བཞག་ནོ། འོ་ཡ། དེ་མོ་མང་ང་ཟིག་མ་ཤེས་ན་ཚིག་ཟིག་གོ་ཀ་ཀ་ནས་འོ་དེ་མོ་ཟེར། འདི་གཞུང་ཆེན་མོ་རིགས་ཀྱི་འགྲེལ་རྒྱག་སྲོལ་དེ་ནམ་ཡིན་ན་ར་བྱང་ཆ་དགོས་ནི། གཞུང་ཆེན་མོ་རིགས་ཀྱི་འགྲེལ་རྒྱག་སྟངས་དེ། ད་བར་གྱི་འགྲེལ་རྒྱག་སྟངས་ཀྱི་མར་མར་རིམ་པ་བཞིན་དུ་ཡོང་གི་མན་ཆད་ཀྱི་འགྲེལ་རྒྱག་སྟངས་དེ་ཅིག་མི་གཅིག་ནི་དེ་མོ་ཟེར། འོ་ཡ། དེ་གི་འགྲེལ་རྒྱག་སྟངས་དེ་གི་སྤྱི་འགྲོས་འདྲ་མོ། སྤྱི་འགྲོས་འདྲ་མོ་ཤེས་ན་ད། དེ་གི་སྤྱི་འགྲོས་གི་རིགས་རྣམས་དེ་ད་གཞན་པ་གོ་ན་ད་ཨོ། དོན་དག་འདི་འདི་ཤེས་བྱ་གོ་གི་འདི་ཤེས་བྱ་གོ་གི་ཟེར་ནས་ད་དེ་ཤེས་གོ་ཐུབ་ནི་རེད། ཨོ་དེ་གི་སྤྱི་འགྲོས་དེ་མ་གོ་ན་ཡང་འགྲེལ་དེ་ཡག་པ་འགྱོ་ནི་མ་རེད། ད་ལག་ལོག་ཤེས་ནི་གི་འདུག་རྒྱུ་འདི་དེ་བདེ་ཐུག་ནི་མ་རེད། ལག་ལོག་ཤེས་ནི་ཐུག་ན་ཡང་མི་ཤེས་ག་ཁོ་སོང་ན་ཡང་། སོ་གི་མ་ཆུ། ཉི་རེ་མ་ཤི་དང་དེ་ཁོ་ན་ད་ག་གི་ཡིན་ད་མིན་ད། ད་ཚིག་གི་འབྲུ་བཅོམ་ཟེར་གྱི་བཟུང་ད་དེ་ཁེ། ཚིག་གི་འབྲུ་དེ་ད་དེ་ཁེ་བཅོམ་གོ་དང་། རུས་སྦལ་ནུར་འགྲོས་ལྟ་བུའི་ལས། ཡི་གེ་འབྲུ་རྣམས་ཆོམ་པར་བྱེད་ཟེར་ནས་སྔོན་གྱི་དཔེ་ཆ་རྙིང་བ་ར་དེ་ན་དེ་ཁེ་ཡོད་ནི་རེད། ད་གི། ཁྱུང་ཆེན་མཁའ་ལྡིང་ལྟ་བུའི་ལས། དོན་གྱི་ཁོག་རྣམས་ཕུབ་སྟེ་བྱེད་ཟེར། སྤྱི་ཁོག་གཞུང་དེ་གི་སྤྱི་ཁོག་དེ་གི་སེམས་མ་ཤར་དགོས་ཐུབ་ན་ཞེ་གི་ཤེས་རབ་ཁྱད་པར་ཅན་དགོས། ཁྱུང་ཆེན་མཁའ་ལྡིང་ལྟ་བུའི་ཤེས་རབ་དེ་མོ་དགོས། ད་ཁྱུང་ཆེན་མཁའ་ལྡིང་ལྟ་བུའི་ཤེས་རབ་ཡིན་ན་ད་བར་སྣང་ང་འཕུར་སོང་ན་ད་དེ་གི་ད་རི་ར་དེ་ལུང་མ་ར་དེ་ཆི་ཡོད་ནས་ད་ས་ར་ག་རེ། དེ་ཡིན་དང་ན། ད་དེ་མོ་གི་ཤེས་རབ་དེ་ཡོད་དང་ན་ད། གཞུང་དེ་གི་སྤྱི་ཁོག་ཁོག་ཏུ་ཆེ་བོ་ནས། ས་བོ་ད་སེམས་མ་ད་འབབ་དགོས་འདིར། དེ་ཡིན་དང་ན་ཤེས་རབ་ཁྱད་པར་བ་དགོས། རྗེ་རིན་པོ་ཆེ་ཚང་གི་ར་འདི། རྗེ་བཙུན་རེད་མདའ་བ། ཉ་དབོན་ན་མཁས་པ་ཉ་དབོན་ན་ད་ཤེས་འདིར་གོ། ཕར་ཕྱིན་སྦྱང་ཡོང་བ་ནས་ད་ནང་མཛོད་ཀྱི་ལུང་མང་ང་དྲངས་བ་ནོ་ད་ད་ཚིག་ཟིག་མ་ངེས་ནས་ད་མཛོད་ཅིག་མ་སྦྱངས་ན་དོན་དག་འདིར་གོ་གསལ་བོ་ཟིག་མི་ཤེས་ག་ད་བསམ་མེད་ནས་ད་མཁས་པ་ཉ་དབོན་ན་རྩེ་ཆེན་དགོན་པ་ན་བཞུགས་རིས་ཐག་ཚོ་ད་མཁས་པ་ཉ་དབོན་གི་འདི་ནས་ད་མཛོད་ཀྱི་མཛུབ་ཁྲིད་དུ་ཤེས་འདིར་གོ། ཞེས་ད་ཚོ་ད་དེ་གི་ཚད་མ་ར་དེ་མོ་གཞུང་གཞན་པ་ཆ་རིག་གི་ད་བཤད་པ་ར་དེ་གནང་གོ་ནོ་ད་ཚིག་ཟིག་ཐུགས་ན་མོ་མ་ཁོམ་མ་ཁོམ་ནི་ད་ངའི་སློབ་མ་རེད་མདའ་བ་མཛོད་ལ་ཧོང་གི་ཁེ་ཡ་ཟེར་ནས་ད་རྗེ་བཙུན་རེད་མདའ་བ་སང་ད་མཚམས་སྦྱོར་ཡིན་ནི་རེད། ཉ་དབོན་གི་སློབ་མ་རེད་མདའ་བ། དེ་ནས་ད་རྗེ་བཙུན་རེད་མདའ་བ་སང་གི་ད་མ་ར་མངོན་པ་མཛོད་ཁྲིད་ནི་རེད། མངོན་པ་མཛོད་མཛུབ་ཁྲིད་གི་ལུགས་སུ་དེ་ད་བར་འདི་ཤེས་ཀྱི་ད་ཅིག་འཆད་ཉན་གི་ལུགས་སུ་བ་གི་ཡོངས་རྫོགས་མ་ར་ཁམས་འཕྲོ་ག་ཡིན་ནོ་དེ་མ་རེད། སུ་གོ་ནི་རེད། མཛུ་གུ་ཙི་གུ་ཙི་གུ་ད་མཛུབ་ཁྲིད་ན་དེ་ནི་རེད། དེ་ཁའི་མཛུབ་ཁྲིད་བྱས་ནས་དེ་ཁྲིད་ད་ཚོ་ད་མངོན་པ་མཛོད་ཀྱི་གཞུང་གི་ཁོག་སྤྱི་ཁོག་སྒྲིག་ཡོང་དུས་ད་ཚོ་ད་རྗེ་རིན་པོ་ཆེ་ཚང་གི་ཐུགས་བ་ཞིག་གི་ད་དྲངས་དང་། ཐུགས་རང་དབང་མེད་ར་ད་དྲངས་དང་། རང་ཁྱེད་ཅིག་ད་ཅིག་འགྲེལ་རྒྱག་སུ་ཙམ་པོ་དེ་མོ་མིན་ན་ནི་གཞུང་གི་ཁོག་ཕབ་སྟངས་གི་སྟེང་ནས་ད། ད་འགྲན་ཟླ་མེད་པའི་ཤེས་རབ་འོ་དེ་མོ་མེད་ན། གཞུང་དུ་བ་གི་ལོག་ལོག་ཟིག་གི་བཏང་མེད་ན། སྦྱང་ངེ་ནས་ལོག་ལོག་ཟིག་གི་བཏང་མེད་ན། ད་དེ་ཁོག་ཏུ་ཕབ་ཐུབ་ནི་མ་རེད། དེ་གི་ཁོག་ཕབ་ཡིན་ནས་དེ་གི་མ་ར་བཤད་པ་དེ་ནང་གི་ད་ཚོ་ད་ཐུག་ད་རང་གི་མེད་པར་དྲངས་དང་མོ་དེ། ཁྱོད་ལ་མཛུབ་ཁྲིད་བྱེད་པ་ལ་སྒྲུང་དགོས་པར་འདུག་ཟེར་ནས། ཡང་རྗེ་བཙུན་རེད་མདའ་བ་ཚང་གིས་ཞེ་གི་ཤ་ཟིག་མ་བརྒྱབ་ན་ད་ར་ཅིག་བཤད་རྒྱུ་དཀའ་མོ་ལོག་སོང་ནོ། འོ་དེ་མོ་ཡིན། འོ་དེ་ཡིན་ན་དེ་ཤེས་རབ་འགྲན་ཟླ་མེད་པ་དེ་མོ་དགོས། དོན་གྱི་སྤྱི་ཁོག་ཏུ་ཕབ་དགོས་ཐུབ་ན། དེ་འཕྲོ་ད་སྟག་མའི་མཆོང་རྩལ་ཤེས་རབ་ཀྱིས་དོན་གྱི་ས་ཆེན་བཅད་དེ་བཤད་ཟེར་ནས། འོ་དེ་མོ། ད་འདི་ནས་འདི་བར་དོན་དག་འདི་སྟོན་གི་ཡོད། འདི་ནས་འདི་བར་དོན་དག་འདི་སྟོན་གི་ཡོད་ཟེར་ནས། ས་བཅད་གི་སྟེང་ནས་ས་ཆེན་པོ་བཅད་གི་བཅད་གི་དེ་གས་བཏང་ན། ད་ཡང་དེ་ཡང་ཤེས་རབ་ཡང་ཞིག་གི་འགྲན་ཟླ་མེད་པ་ཟིག་སྟག་མོ་གི་མཆོང་རྩལ་ལྟ་བུའི་ཤེས་རབ་དེ་མོ་དགོས་པ་ཟིག་ཤེས་རབ་ད་ཞིག་ཅིག་རྒྱ་ཆེ་དགོས་དང་། དེ་ནས་ད་རུས་སྦལ་ནུར་འགྲོས་ལྟ་བུའི་ལས། ཡི་གེ་འབྲུ་རྣམས་ཆོམ་པར་བྱེད་ཟེར་རྒྱུ། རུས་སྦལ་ནུར་འགྲོས་ལྟ་བུའི་ཤེས་རབ་ཀྱི་སྟེང་ནས་ད་ཡི་གེ་གི་ཡིག་འབྲུ་རེ་རེ་ད་བཅོམ་མེད་ད་འབྲུ་ཉེ་རེ་ནས་འོ་དེ་ཤེས་བྱེད་རྒྱུ། འོ་དེ་གི་ཤེས་རབ་དེ་ཡང་ད་ཅིག་མི་འདྲ་བ་དེ་ངོས་འཛིན་དགོས། འོ་མུ་ཏིག་བསྟར་བརྒྱུས་ལྟ་བུའི་ལས། མན་ངག་དོན་དུ་བསྡེབས་ཏེ་བཤད་ཟེར། མུ་ཏིག་བསྟར་ལ་བརྒྱུས་པ་ལྟ་བུའི་ཤེས་རབ། འོ་དེ་མོ་ཡིན་ན་ད། ད་མདོ་ར་སྔགས་ཀྱི་གནད་འགག་ཡོངས་རྫོགས་ད་ལམ་གྱི་རིམ་པ་ཤེས་དྲུག་ཡིན་ནས། བྱང་ཆུབ་ལམ་སྒྲོན་བཟོ་ད་མུ་ཏིག་བསྟར་བརྒྱུས་ལྟ་བུའི་ཤེས་རབ་དེ་མོ་ད་དེ་མོ་གི་སྟེང་ནས་བརྩམས་ནོ་ཡིན་རྒྱུ་རེད། འོ་དེ་ཁའི་གཞུང་ཆེན་མོ་གི་འགྲེལ་རྒྱག་སྟངས། ད་ཞིག་གི་བ་གི་གཞུང་ཆེན་མོ་ལྟ་ཀློག་ཡིན་ནོ་གི་སྟེང་ནས་ད་དེ་གི་ཉམས་མྱོང་དེ་མང་བོ་གསོག་དགོས་དང་། ཉམས་མྱོང་དེ་བསགས་ཡིན་ནས་དེ་མ་ཡིན་ན། ད་དཔེ་གཅིག་ཡིན་པར་ཐལ། གཅིག་ཡིན་པའི་ཕྱིར། གཅིག་ཡིན་པར་ཐལ། གཅིག་ཡིན་པའི་ཕྱིར་ཟེར་གཞུང་ཆེན་མོ་རིག་ན་དེ་ཁའི་བ་གི་མང་ང་ཐལ་ཕྱིར་གི་ཕྲེང་བ་མང་བོ་སྤེལ་མེད་གི། དེ་མེད་ན་ད་དཀའ་སོ་རེད། ད་ཐལ་ཕྱིར་གི་ཕྲེང་བ་མང་བོ་སྤེལ་ལས་ནས་ཡི་གེ་གི་ཡིག་རྫོབ་འདྲ་མོ་ཆེ་གི་ར་ར་ད་དོན་དག་ནང་ན་ཅང་མེད་གི་ཟེར་རྒྱུ་ནོ། ད་འདི་མོ་ཟེར་ཡིན་ན་དཔག་ངེས་གཅིག་གི་ལ་ཀ་ན་ད་དོན་དག་ད་སྤུངས་ངེས་སོང་། ད་ཐལ་ཕྱིར་གི་ལ་ཀ་གི་འགྱོ་རྒྱུ་ན་དཔག་ངེས་གཅིག་གི་དོན་དག་ད་ཐལ་ཕྱིར་ར་སྒྲུབ་དགོས་རྒྱུ་ན་ར་ད་མང་ང་ཡོང་ཐུབ་ནས་དེ་མོ་རེད། འོ་དེ་རིགས་ར་མཉམ་འཇོག་དགོས་ནི་རེད། ད་ལྷག་པར་དུ་འདི་ན་སྤྱོད་འཇུག་གི་འགྲེལ་ཚུལ་འདི་ཡིན་ན་ད། ད་འགྲེལ་ལུགས་འདི་ན་བསླབ་བཏུས་ཡབ་སྲས་མཇལ་བའི་མདོ་བསླབ་བཏུས་ན་དྲངས་ནོ། སྤྱོད་འཇུག་གི་ཁུངས་ད་གི་དོན་དམ་བློ་ཡི་སྤྱོད་ཡུལ་མིན་ན། བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར་གོ་ནོ་གི་ཁུངས། སྤྱོད་འཇུག་གི་ཁུངས་ག་ཡིན། དེ་དང་ད་ཁུངས་འདྲ་གི་ཉ་ཐོ་ཐུག་གོ། ད་ཁུངས་མ་བལྟས་བསྡད་དང་ནས་ད་འགྲེལ་གཞན་པ་ཟིག་རྒྱག་གི་བསྡད་ན་ད་ལོག་འགྲེལ་དང་། ལོག་བཤད་པ། འོ་དེ་རེད། ཡིན། ཤེས་བྱ་ལ་བདེན་པ་གཉིས་སུ་ཕྱེ་བ། ད་ནི་སུ་རེད།